ད་ཐོག་མ་དེ་ལ་ཨ་ནི་ངའི་ཡུ་ཊུབ་དྲ་རྒྱ་གསན་མཁན་དང་གཟིགས་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་སེ་ར་བྱེས་བཀྲ་ཤིས་ཆོས་གླིང་ཤེས་ཡོན་ལྟེ་གནས་ཁང་ནས་ད་གོ་སྒྲིག་ཞུས་བྱས་ནས་སེ་ར་བྱེས་དབྱར་དུས་སློབ་གྲྭ་དེ་འཚོགས་བཞིན་པ་རེད། ད་འདིའི་སྐབས་སུ་རྒན་དེ་རུ་ཟེར་བྱས་ཨ་ནི་རྒན་ཐང་མཁན་མཆོག་དེ་རྒན་ཀུན་ཆེན། ད་འདི་ང་ཚོ་ནམ་རྒྱུན་ད་ཡུ་ཊུབ་བཟོ་དེ་གི་རྐྱང་རྐྱང་ཡིན་ཙང་ད་འདི་གཙོ་བོ་ཡུ་ཊུབ་ག་རེ་བྱས་ནས་བཟོ་གི་ཡོད་མེད་ད་འདི་སྐོར་ལ་དེ་རིང་ཅི་འདྲ་མི་འདྲ་འདྲ་བོ་བཤད་ཡིན་ར། འདི་བྱས་ཨ་ནི་ད་སྤྱིར་བཏང་གཞན་པ་དགེ་རྒན་ཁ་ཤས་ཡང་ཡུ་ཊུབ་བཟོ་མཁན་དེ་འདྲ་ཡོད་རེད་དེ། དེ་རིང་མཉམ་ཞུགས་བྱེད་ཐུབ་མ་སོང་། ཡིན་ངས་ཁོ་ཚོ་ཡོང་གི་ཡིན་པའི་ཞུ་ཡ་དེ་ཞུ་ཡིན་ར། ཁ་ཤས་ཡོང་གི་མིན་ལབ་ད། འདི་བྱས་ནས་ད་དེ་རིང་ང་ཚོ་བཞི་རེད། ཡ་ཡ། ཨ་ནི་དང་པོ་དེ་ལ་རྒན་ཐང་མཁན་མཆོག་འགོ་བཙུགས་ནས་ནི་ཁྱེད་རང་གིས་ད་ཡུ་ཊུབ་བཟོ་དགོས་ཡ་གི་རྒྱུ་མཚན་དང་ཅི་ཡོད་ར། དེ་འདྲའི་སྐོར་ལ་ཏོག་ཙམ་ཅིག་གསུངས་ན། ཨོ་ཡ། ཨོ་ཡ། ད་དེ་རིང་རྒན་ལགས་ཀྱིས་ནི་ཡུ་ཊུབ་ཐོག་ལ་ཅིག་ང་ཚོ་ཚང་མ་འཛོམས་ནས་ད་ཅི་འདྲ་མི་འདྲ་བཤད་ཡ་རེད་གསུངས་སོང་། དེ་བྱས་དུས་ད་རྒན་ང་ཚོ་དེའི་ཚིག་ཅིག་སྐད་ཆ་བཤད་ཡ་རེད་འདུག་བ། དེ་བྱས་དུས་ད་སྤྱིར་བཏང་ང་ངོ་སྤྲོད་འདྲ་བོ་བྱས་པ་ན་ད་ང་རང་གི་མིང་ལ་བློ་བཟང་མཁན་མཆོག་ཅེས། དེ་ནས་ད་ལྟ་སེ་ར་བྱེས་ལ་སློབ་གཉེར་པ་ཞིག་ཆགས་ཀྱི་རེད། ད་ངས་ཡུ་ཊུབ་བཟོ་ཟེར་ན་སྤྱིར་བཏང་ཡུ་ཊུབ་བཟོ་ཡ་ད་ལོ་གཅིག་ཙམ་གོང་ལ་བཟོ་བ་ར། ཡིན་ན་ད་བཟོ་ཡ་གི་དང་པོ་ད་དེ་རེད། བཀྲ་ཤིས་ཆོས་གླིང་གི་ད་ལྟ་དྲ་ཐོག་དགེ་ཕྲུག་ཡོད་ར། དགེ་ཕྲུག་དེ་ཚོ་ང་ཚོ་ཟླ་བ་གཅིག་ཙམ་གུང་སེང་ཡོད་ར་བ། འོ་དེ་དུས་ག་རེ་ཟེར་ན། ག་རེ་ཟེར་དགོས་རེད། ཅིག་སྒྲུང་སྙན་པོ་དེ་འདྲ་ཅིག་བཟོ་ཡ་གི་འགོ་ཚུགས་ཡིན་པ། དེ་ནས་རྗེས་སུ་ཡང་ཁ་ཤས་ཀྱིས་ད་ཁྱོད་རང་གི་དེ་འདྲ་ཤེས། བོད་ཡིག་དེ་འདྲ་ཤེས་པ་ན་ཡང་ཕན་ཐོགས་ཡོད་ས་རེད་ལབ་འདུག་དེ་ནས་དེ་སྔོན་ལ་ང་རང་གི་བསམ་བློ་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། འདི་ཡོད་རེད། ག་རེ་ཟེར་ན། ང་ཚོ་གི་སོ་སོ་གི་གང་ཤེས་པ་ཅིག་ཡོད་ར། ད་ཏིས་ཏིས་སློབ་སྦྱོང་བྱེད་འཇོག་ཅིག་ཡོད་ར། དེ་ཚོ་ལ་ཨ་ནི་མི་མང་ལ་མཉམ་ཞུགས་བྱས་ན་ཡང་ཅིག་བྱས་ན་ཕན་ཐོགས་ས་རེད་འདྲ་བོ་ཞིག་བསམ་སོང་། ད་ང་རང་དམིགས་ཡུལ་འདྲ་བོ་ཅིག་ང་རང་འདྲ་ཞིག་ན་ཨ་ནི་ཡུ་ཊུབ་བཟོ་མཁན་དེ་ཚོ་གི་བརྒྱུད་ལས་ཞིག་བློ་སྐྱེད་མང་པོ་ཅིག་རག་གི་འདུག་བ། འོ་དེ་གཅིག་བྱས། ད་གཉིས་ནས་ཡང་ཅིག་གི་ཡུ་ཊུབ་བཟོ་ཡ་དེ་དེའི་ཚ་ཅིག་ཡང་ཡག་གི་ཕྱོགས་མང་པོ་ཅིག་ལབ་ཡ་འདྲ་བོ་ཅིག་བྱས་བསྡད་པ་ན་ཡང་ཕན་ཐོགས་ས་རེད་འདྲ་བོ་བསམ་སོང་། ད་དེ་འདྲ་ཅིག་འདྲ་བོ་ཅིག་མི་དེ་འདྲ་ཞིག་རེད། དེ་ལ་བརྙན་ཐུང་མང་ལོས་བླུགས་ཡོད་དེ་འདྲ། ད་ལྟ་ཉུང་ཉུང་རེད། ཕལ་ཆེར་15་16་ཞིག་ཡོད་ན་མང་དེ་མ་གཏོགས་ཡོད་མ་རེད། ཨ་ལས་མ་རེད། སྤྱིར་བཏང་ནས་ཁ་ལོ་དུས་ཚོད་ཡུན་རིང་ལོས་འགྲོ་བླུགས་ཡོད། བདུན་ཕྲག་གཅིག་བྱས་བླུགས་ཡོད་ཡང་མིན་ན་འདི་འདྲ། ཟླ་བ་གི་མ་ལ་གཅིག་རེད་རེད་རེད། ངས་ད་དེ་ཉིན་ངས་མ་ད་ཕལ་ཆེར་ཟླ་བ་གཅིག་གཉིས་གསུམ་ཞིག་མ་གཏོགས་བླུགས་མ་རེད། ད་དེ་ཉིན་དངོས་སུ་ང་རང་གི་ཏིས་བཟོ་དགོས་བསམ་རེད། དེ་ནས་བདུན་ཕྲག་གཅིག་ཙམ་གཅིག་ཙམ་བླུགས་ཡིན་པ། ཨ་ལས། ད་ཁ་སང་ཡང་ང་ཚོ་དུས་ཚོད་མི་འདུག་ཨ། ཡང་བདུན་ཕྲག་གཉིས་ཙམ་བླུགས་ཐུབ་མ་སོང་། ཨ་ལས། ད་དུས་ཚོད་བེད་ཁོ་ར་ང་ལ་དུས་ཚོད་རག་མི་འདུག་ང་ནམ་རྒྱུན་བརྙན་ཐུང་མང་ཤོས་འགྲོ་ཞིག་བླུགས་ཡོད་ད་ར། ཡིན་ནའི་དེ་སླེབས་ནས་ཕྱིན་ནས་བླུགས་ཡས་ཀྱི་འདི་བྱེད་ཀྱི་མི་འདུག་གང་ཡིན་ཟེར་ན་ང་ཚོ་ཚང་མ་བྲེལ་བ་སོ་སོ་ཆགས་ཀྱི་འདུག་རེད་རེད། ཆུ་ཚོད་མང་ཆེ་ཚང་མ་སྤུ་གུ་ཚོ་སྒྲུང་བསྡད་འོ་ད། རེད་རེད། བར་གསེང་ལ་དེ་བཞིན་རེད། བྱས་ཙང་རྒན་ནམ་རྒྱུན་མང་པོ་འདུག་གི་འདུག་ངོ་དེབ་ཐོག་མང་པོ་མཐོང་གི་འདུག་རེད། ངས་མཐོང་སོང་། ཁ་སང་ཡང་མཐོང་ཡ་ཁོ་རང་མི་འདུག་ཟླ་བ་གཅིག་མཐོང་ཡ་ཁོ་རང་མི་འདུག་འདི་ག་བྱས་ཡ་འོ་འདི་ལས། དཔེ་འདི་དང་བྲེལ་བ་སོ་སོ་རོ་ཆགས་རོ་ད་འོ་འདི་རེད། ཨ་ལས་ལགས་སོ་ལགས་སོ། ཨ་ནི་རྒན་དེ་རུ་ས་ཁྱེད་རང་གིས་ད་ཡུ་ཊུབ་དྲ་རྒྱ་བཟོ་དགོས་རྒྱུ་མཚན་ཅི་ཡོད་ར། ཨ་ནི་རྒན་ཁྱེད་རང་དེ་ཅིག་གསུངས་ན། ལགས་སོ། ད་ང་ཡང་རིང་པོ་ཆགས་ཡོད་ད་ཡ། ཁྱེད་རང་ནི་རིང་པོ་ཆུ་ཚོད་གཅིག་བཤད་ན་ག་ཡ་མ་ར་ལ་ཞེ། དེ་ནི་ད་གི་ད་གི་ཞིག་ར། ད་གི་ད་གི་ཞིག་ལ་ངས་ལ་ཤེས་ཆོས་མ་ར་ཞ། ཨ་ལས། ཨ་ནི་སྤྱིར་བཏང་ད་ག་ས་ཐོག་མ་དེ་ལ་ངའི་མིང་ལ་བདེ་རབ་འོད་ཟེར་ཡིན། ཨ་ནི་ད་ངེད་ཀྱི་ད་ཡུ་ཊུབ་བྱས་ངོ་དེབ་བྱས་ཨིན་སི་ཊ་གྷ་རམ་ཚང་མ་ལ་ཨ་ནི་བདེ་རབ་འོད་ཟེར། སྤྱིར་བཏང་ངའི་མིང་ལ་བསྟན་འཛིན་འོད་ཟེར་རོ། ཡིན་ནའི་ཡང་ད་ཡང་ཅིག་ག་ལབ་རེད། ང་ད་ནམ་རྒྱུན་ནས་སྡིངས་ཆ་སྒང་ལ་གཞས་བཏང་ཨེ་རེ་ཞིག་སོང་པ་ང་ཚོ་སི་ཊེཇ་མིང་ལ་ནི་ཡང་ཡོད། སྡིངས་ཆ་གི་མིང་ཆེད་དུ་ཡོད། ཡང་ཅིག་མ་འདྲ་དགོས་ཡ་ཆེད་དུ་འདི་གི་བདེ་རབ་འོད་ཟེར་ལ་ནི་ཡང་ཅིག་ཚང་མས་ཀྱི་ཡ་ཨ་ནི་ཧ་གོ་ཆོག་ཆོག་རོ་ཇི་ཡ། བདེ་རབ་འོད་ཟེར་ལ་ན་མོ་རེད་ལ་ཇ། བསྟན་འཛིན་འོད་ཟེར་མང་པོ་ཡོད་ར། སྤྱིར་བཏང་ང་འདི་འགྲེལ་བཤད་འདི་མང་ཆེ་རྒྱག་བསྡད་ཀྱི་ཡོད་ར། ཡིན་ནའི་ཡང་ད་རེས་ཡང་ཡང་བསྐྱར་ཅིག་དྲན་གསོ་བྱས་ནས་རྒྱག་ཡིན་པ། ཨ་ནི་ང་བཟོས་དགོས། དང་པོ་ང་ཡུ་ཊུབ་བཟོས་ཀྱི་འཆར་གཞི་སྐོར་ཡོད་མ་རེད། བཟོས་ཀྱི་དབྱིངས་དང་ག་རེ་ཅིག་ཡོད་ར་ག་གོ་ཡོད་མ་རེད། གཉིས་པ་ང་ཚོ་ཐེམ་སྤང་གི་དུས་ཚོད་སྐབས་སུ་ལ་ད་ལོག་ཌའུན་ཆགས་ས་ཀོ་རོ་ན་ན་དེ་དུས་སྐབས་སུ་ལ་ཨ་ནི་མི་ཚང་མ་ནང་ལ་བསྡད། ཨ་ནི་ཅིག་བྱས་མེད། ན་ཚ་དེ་གི་ཕྱི་ལོགས་ལ་ཐོན་ཡས་མེད། ཨ་ནི་དངངས་སྐྲག་འདྲ་བོ་ཞིག་སྐྱེས། མང་ཆེ་ད་སེམས་ཁམས་ལ་དཔེ་དེ་ཆགས་སོང་ཡ། དེ་ང་ཚོ་དངངས་སྐྲག་འདྲ་བོ་སྐྱེས་ནས་རོ། ན་ཚ་ཅིག་ཡོད་ན་ཡ་བརྗོད་ཨ། ད་ཌི་པི་རེ་ཤན་ལ་ཡ་རོ་དེ་འདྲའི་འགྲོ་རོ་རོ་བྱས་ལ་ཡ་ད། འོ་དེ་འདྲའི་རོ་རྗེས་མ་ད་ང་ཚོས་ད་གསར་འགྱུར་ནང་མཐོང་གི་འདུག་ཨ་ཡ། དེ་འདྲའི་མང་པོ་ཆགས་དུས་སྐབས་སུ་ལ་ཨ་ནི་ང་དང་ངེད་ཀྱི་ད་ང་དེ་དུས་དྷ་རམ་ས་ལ་བསྡད་འོ་ར། ང་བྱས་ངའི་སྤུན་ཀྱག་མོ་ཆུང་བ་བྱས་ངའི་ནི་ཚ་མོ་བྱས་ང་ཚོ་གསུམ་ཨ་ནི་གཞས་བཏང་ཡ་འགོ་བཙུགས། ད་ཐད་གཏོང་བརྒྱུད་ནས་ཡ་ད་ལྟ་ཐད་གཏོང་བྱས་ཨ་ནི་གཞས་བཏང་གཞས་ གཞས་འཁྲབ། ཨ་འདྲ་ཨ་འདྲ་བྱས་ནས་མི་ཚོ་དཔེ་ཁ་ལོ་དགའ་པོ་བྱེད་ས་ཡ་ལྟ་མཁན་མང་པོ་བྱུང་། ཨ་ནི་ད་ཁོང་ཚོ་ནང་ལ་བསྡད་དུས་ལས་ཀ་ཡོད་མ་རེད་བ། ང་ཚོ་གཞས་བཏང་ཡ་འགོ་ཚུགས་རེད་བ། དེ་དུས་གཞས་བཏང་ཡ་ཅིག་ཞུ་ཞུ་ཡིན་དེ་དར་སོ་འགྲོ་ཡོད་མ་རེད། ལའིབ་ལས་འགྲོ་ཐད་གཏོང་ལས་འགྲོ། ད་ང་ཚོ་ཏིས་ཅིག་ད་དང་ཤོས་འགྲོ་ཆགས་ཡོད་ན་ཁ་ཤ་ངོ་ཟེར། འོན་ཏེ་ད་ལའིབ་འགྲོ་ནས་གཞས་བཏང་བཏང་བཏང་དེ་འདྲས་ཤི་ཤི་ཤི་ན་ནི་ད་ང་ཚོ་གི་ཐད་གཏོང་ནང་ལ་གཞས་བཏང་གཞས་འཁྲབ་རྐྱང་སྟོན་གོ་རོ་ཡ། ཨ་ནི་མི་ཚོ་གི་ཚུར་ལས་བྱ་ད་ཁྱོད་ཚོ་ཡུ་ཊུབ་བཟོས་ན་ཡག་པོ་ཡོད་ས་རེད། ནམ་རྒྱུན་ཁྱོད་ཚོ་གི་ད་བྱེད་སྒོ་རོ་བརྗོད་ལ་ཉི་མ་ཉི་མ་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད། ཞོགས་ཀས་ཞོགས་ཇ་ལ་ཞོགས་ཟས་ག་རེ་ཟ་གི་ཡོད་མེད། ཉིན་གུང་ག་རེ་ཅིག་དེ་འདྲ་རེ་བ་ལྟ་ཡ་གི་འདོད་པ་འདུག་ཁྱོད་ཚོ་ཡུ་ཊུབ་བཟོས་ཡོད་རོ། ཁོང་ཚོས་ང་ཚོ་ལ་བར་ད་ཨ་ནི་ང་ཚོ་ད་ཆེན་ནང་བསྐུལ་དོ་ཡ། རེད་རེད་རེད། ཨ་ནི་འོ་དེ་འདྲའི་རོ་ཞིག་ནས་ཡུ་ཊུབ་བཟོས་དུ་འགོ་ཚུགས་རེད། ཨ་ནི་དེ་ནས་གཅིག་བཟོས་ར། ཨ་ནི་གཅིག་བཟོས་གཉིས་བཟོས་གསུམ་བཟོས། དེ་ནས་སང་ཉིན་ ཨ་ནི་ད་ཅིག་མ་བཟོས་ན་ཡང་སྟོང་པ་སྟོང་སི་སི་འགྲོ་ལྷག་བསྡད་ཤག་འོ་དེ་འདྲའི་རོ་ཆགས་ཤག་འོ་དེ་འདྲ་ཆགས། སྤྱི་བཏང་ད་ངེད་ཀྱི་ཡུ་ཊུབ་བཟོས་དེ་ཡིན་ནའི་ཡང་ད་ང་རང་ག་རེ་ཧ་གོ་སོང་ལབ་ན། སྔོན་མ་དང་པོ་ཡུ་ཊུབ་མ་བཟོས་སྔོན་ནས་ད་ངེད་ཀྱི་བོད་སྐད་གཙང་མ་ཅིག་རྒྱག་གི་ཡོད་བརྗོད་རོགས། སྤྱི་བཏང་ང་ཚོ་གཞིས་ཆགས་ནང་འཚར་ལོངས་བྱེད་ཀྱི་ཡོད་རོགས་ཡ། རེད་རེད། བོད་སྐད་གཙང་མ་རྒྱག་གི་ཡོད་དེ་ང་རང་དོ་སྣང་མ་བྱུང་ཡོད། ང་དང་པོ་དང་པོ་ལ་ནི་ཅིག་ཡུ་ཊུབ་བཟོས་དུས་ཤེས་ཟིན་པ་ལ་ཆེན་ནང་ལ་མི་ཚོ་དྲིས་ཡོང་གི་འདུག་ཁྱོད་བོད་སྐད་དཔེ་གཙང་མ་རྒྱག་གི་འདུག་ཨེ་འདྲ་ལབ་དུས་སྐབས་སུ་ལ་ཨ་ནི་ཁྱོད་ཀྱིས་ད་ཚིག་བེད་སྤྱོད་གཏང་རྒྱུ་འདི་ཚོ་ང་ཚོ་ལ་ད་དམིགས་བསལ་གྱི་ཕྱི་རྒྱལ་ཁག་དེ་ངན་ཚོ་ཡོད་ར། ཁོང་ཚོ་ཚིག་གསར་བ་མང་པོ་ཤེས་ཀྱི་འདུག་ཨ་ནི་མུ་མཐུད་ནས་བཟོས་རོགས་ཞེས་མུ་མཐུད་ལབ་ར། སོ་སོ་སེམས་ཤུགས་འཕར་ལེ་ད་ཨ་ལས་ད་ངའི་སྐད་ག་རེ་ད་སྐད་རྒྱག་རྒྱུ་དེ་བོད་སྐད་གཙང་མ་རེད་ཤག་སོ་སོ་འདི་ལ་མང་དོ་སྣང་སླེབས་རོགས་བྱས། ད་དུང་ཡང་ཨ་ནི་ཅིག་ནམ་རྒྱུན་ང་ཚོ་བརྙན་ཐུང་རོགས་ཞིག་ལེན་པ་ཡིན་ན་དཀྱིལ་མ་ལ་ཨིན་ཇི་ཚིག་ཤོར་བ་ཡིན་ན་ཡང་བཟོ་བཅོས་རྒྱག་ནས་ཡང་དེ་ཡང་ཕར་ཕྱོགས་ལ་ད་ཅིག་མིག་དཔེ་ཡང་མི་ལྟ་དེ་ངན་ཚོ་ཡང་སྙིང་རྗེ་ཅིག་གསར་བ་ཅིག་བྱ་ངན་ན་ངེད་ཀྱི་ཡང་ང་རང་ཨིན་ཇི་སྐད་ཤོར་གྱི་དེ་བཟོ་བཅོས་རྒྱག་ནས་ཡང་བོད་སྐད་ནང་ལ་ཡ་འཇོག་འོ་དེ་ཕར་ཕྱོགས་དེ་ལ་ཡང་ཅིག་སྙིང་རྗེ་ཅིག་ཤེས་འགྲོ་ར། འོ་དེ་འདྲའི་རོགས་བྱས་ནས་ཡུ་ཊུབ་ཟེར་ངས་ལ་ས་ང་སྐད་ཆ་བཤད་ན་རིང་པོ་བཤད། མཚམས་བཞག་ན་ཡ། འོ་དེ་རེད། འོ་དེ་རེད། ད་མདོར་བསྡུས་ཡ་ལ་སོ་ཀུན་སྐྱིད་ལགས། འགྲིག་སོང་འགྲིག་སོང་། ད་འགྲིག་སོང་འགྲིག་སོང་ལ་ཆ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བསྟན་འཛིན་ཀུན་སྐྱིད་རེད། ཨ་ནི་ང་ཅིག་ཡུ་ཊུབ་ག་ཅིག་མིང་ལ་ནི་ཨེ་ཤན་ཊིབ་གར་ལབ་ནས་ཤར་ར། ཨེ་ཤན་ཊིབ་གར་ལབ་ན་སྤྱི་བཏང་ད་ང་ཚོ་ཨེ་ཤན་ལབ་ན་ད་མི་དེ་ཚོ་ཡང་ཅིག་ཡ་མིང་ཁ་ལོར་ད་དབྱིངས་ག་ཅིག་ཨེ་འདྲ་འགྲོ་རེད་འགྲོ་བསམ་ཡིན་ས། ཡིན་ནའི་ངས་བཤད་དུས་ཡ་བསམ་བློ་ཨེ་འདྲ་འགྲོ་འཁོར་ནས་བཤད། ད་ཨེ་ཤན་ལབ་ན་ང་ཚོ་ད་ང་ཚང་མ་ཨེ་ཤན་རེད་ར། ཊིབ་ལབ་ན་ང་ཚོ་ཊི་བེ་ཊན་ག་ཅིག་ཤོརཊ་ག་ཅིག་ས། ཨ་ནི་གར་ལབ་ན་ང་བུ་མོ་ར་ད། འོ་དེ་ངས་ཨེ་འདྲ་འགྲོ་ཅིག་བཤད་སྐད་ཆ་འགྲོ་རེད། ཡིན་ནའི་མི་ཚང་མ་ཡི་ད་ཅིག་དབྱིངས་ག་ལ་འགྲོ་བསམ་བསྡད་ས་རེད། འོ་དེ་ཨེ་ཤན་ཊིབ་གར་ལབ་ནས་བཤད་རེད། ཨ་ནི་ང་ད་བརྙན་ཐུང་སྤྱི་བཏང་བཟོས་ག་དུས་འགོ་བཟོས་ཡིན་ན་དང་ཤོས་ད་ང་ཀོ་ལེཇ་ཐར་ཌི་ཡར་སྐབས་ལ་ཡ་ཨ་འདི་རོ་ཅིག་བཟོས་ཡིན་ར། འདི་རྗེས་ལ་ཡང་འོ་དེ་བརྙན་ཐུང་འདི་ཚང་མ་ཌི་ལིཊ་བཏང་བ་ཁྱེད་ག་ཡིན་ལབ་ན་མ་རེད། དུས་ཚོད་མང་པོ་ཞིག་འཕྲོ་བརླག་འགྲོ་ད་ཡང་། རེད་རེད་རེད། འོ་དེ་དུས་སོ་སོ་ཡིད་སྦྱངས་བསྡད་རེད། སོ་སོ་ཡིད་སྦྱངས་བསྡད་རེད། ཨ་ནི་ད་ཡུ་ཊུབ་ད་ཕྱི་ལོགས་ལ་ད་ཨེ་འདི་འགྲོ་ད་ང་ཞིག་བརྙན་ཐུང་གང་ཚ་ཨེ་འདི་འགྲོ་སྐད་ཆ་འགྲོ་ཨེ་འདི་འགྲོ་མ་རེད། ད་ང་ཚོ་ཕྱི་ལོགས་ནམ་རྒྱུན་སྤྱི་བཏང་ཁ་ཕྱེ་ཡོད་མེད་གྲོགས་མོ་ཡོད་མདོག་འགྲོ་རྒྱུ་འགྲོ་ད་ཨེ་འདི་སྐོར་ར་རྒྱག་རྒྱུ་འགྲོ་ཨེ་འདི་འགྲོ་རྐྱང་རྐྱང་ར་ཡ། ཨ་ནི་འོ་དེ་ད་དུས་ཚོད་མང་པོ་ཞིག་ཨེ་ཌིཊ་བྱེད་ཨེ་འདི་འགྲོ་མང་པོ་བྱེད་འོ་ད། འོ་དེ་དུས་ཚོད་མང་པོ་བྱེད་ད་ཨ་ནི་ད་སོ་སོ་ད་ནང་མི་ད་སློབ་སྦྱོང་ད་ལྟ་སློབ་སྦྱོང་བྱེད་བསྡད་ར། ད་འོ་དེ་ཨ་ནི་ད་ལྟ་དེ་བསམ་བཞག་ཨ་ནི་ཁྱོད་རང་རྗེས་ལ་ལོ་རིམ་ཐོན་ཚར་བའི་རྗེས་ལ་ཨ་ནི་བཟོས་ན་ག་འདྲས་འདུག་འགྲོ་ལ་ར། ཨ་ནི་ང་ད་སི་ཊོབ་བྱས་ར། འོ་དེ་ད་འོ་དེ་ནི་མ་ཉེས་ཡུ་ཊུབ་ཡ་བཟོས་མཚམས་བཞག་རེད། ཨ་ནི་འདི་རྗེས་ལ་ད་ང་ལོ་རིམ་ཐོན་ཚར་བའི་རྗེས་ལ་ད་ལོ་གཅིག་འགྲོ་འགྲོ་བར་ད། ཨ་ནི་འོ་དེ་དུས་ཨ་ནི་ངས་འགོ་ནས་བསྐྱར་དུ་རང་རྒྱག་འགོ་ཚུགས། ད་སྤྱིར་བཏང་ནས་ང་གྲོགས་མོ་དེ་ཚོ་ད་མང་ཆེ་ལ་ང་ཅི་ཨ་འདི་དེ་ཁ་སང་པོ་ཡོད་ར་ཡ་མི་ལ་ཨ་འདི། ཨ་ནི་འོ་དེ་ཁྱོད་ཡུ་ཊུབ་བཟོས་ན་ཡག་པོ་ཡོད་ས་རེད། ད་ཨ་འདི་བཟོས་རོ་ལ་ར། ཨ་ནི་ངས་ད་ང་རང་འགོ་ཚུགས་བྱས་ད། ཨ་ནི་ད་བརྙན་ཐུང་གང་ཚ་ཨ་ནི་འགྲོ་རེད། གྲོགས་མོ་མཉམ་དུ་འགྲོ་རྒྱུ་འགྲོ། སྤུན་ཀྱག་མཉམ་དུ་ཕྱི་ལོགས་འཁྱམ་རྒྱུ་འགྲོ་ད་ཨ་ནི་འགྲོ་རེད། ཨ་ནི་གཅིག་ད་ཡང་བསམ་བློ་ཡག་པོ་བཏང་ད་ཁ་ལོ་ཡུ་ཊུབ་དེ། སོ་སོ་པེ་ཤ་གང་ལ་དཔེ་ནས་དེ་སའིཌ་བྱེད་ཡག་པོ་འགྲོ་དོ་ཡ། སོ་སོ་དཀའ་ལས་ཡག་པོ་རྒྱག་ཐུབ་ན་པོ་ཀེཊ་མ་ནི་འགྲོ་ཡག་པོ་ཆགས་ཡི་ད། འོ་དེ་དཔེ་ནས་གཅིག་རེད། ཨེ་འདི་འགྲོ་རེད་ཡ། ཡ་ཡ། དཔེ་ཡག་པོ་ད་ཁྱེད་ཚོ་ཚང་མ་ཤེས་སོང་། ད་ང་ཡང་ཅིག་ཤེས་ཆོག་རྒྱུ་རེད། རེད་རེད་རེད། རྒན་ལགས་ཨོ་རྒན་ལགས། རྒན་ལགས་ཡུ་ཊུབ་བཟོས་འོ་ར། ད་རྒན་ལགས་ཀྱི་དམིགས་ཡུལ་ཡོད་ར། ད་ཡུ་ཊུབ་བཟོ་དགོས་ཀྱི་ཡོད་ར། ཨོ་འདི་གཙོ་བོ་དེ་ད། ང་ལ་དམིགས་ཡུལ་མེད། གོ་དམིགས་ཡུལ་མེད་ཅིག་གོ་ཡོད་ད་རྒན་ལགས། ང་ལ་དམིགས་ཡུལ་ཡོད་ད། ཨ་ལས། དམིགས་ཡུལ་ལས་དྲན་པ་ཅིག་གོ་ད་ཨེ་འདྲ་འདུག་ཚུར་ར་ཡིན་ནི་དམིགས་ཡུལ་དང་ང་གཙོ་བོ་རེད་ཡ། མ་རེད་བསམ་བློ་ཡག་པོ་བཏང་ད་ང་ཚོ་ཡུ་ཊུབ་དེ་བཟོས་ན་ད་ར་ད་ང་ཚོ་ཅིག་ད་ལྟ་དུས་ཚོད་འགྲོ་ཡིན་ན་ད་ང་ཚོ་ཕོན་དེ་ཚོ་བར་བར་བརྗེ་པོ་རྒྱག་བསྡད་པར་ད་ཚུར་ར། ཨ་ནི་ཁ་ལོ་ཅིག་སོ་སོའི་གྲོགས་མོ་མཉམ་དུ་དུས་ཚོད་བཏང་རྒྱུ་འགྲོ་ཨ་འདི་དོན་ཚང་མ་ད་འདི་བརླག་འགྲོ་ཡི་ད་ཡ། ཨ་ནི་ཡུལ་བརྙན་ཐུང་ཅིག་བཟོས་ནས་བཞག་ཡོད་ན་ད་རྗེས་མ་སོ་སོ་ལྟ་ཡོད་ར། ཉི་མ་ཁ་དྲན་གསོ་འགྲོ་ར་ད། འོ་དེ་དྲན་གསོ་གང་ལ་བས་ནས་འདི་ཡག་པོ་འགྲོ་མཐོང་སོང་ང་ཡ། ཅིག་ད་འོ་དེ་རེད་ད་ངས་གཙོ་བོ་ཅིག་ད་འོ་འདི་འགྲོ་རེད། དཔེར་ན་སྔས་མ་ འདྲ་ནི་པར་མ་གཏོགས་མེད་དུས་པར་སྔས་མ་སྔས་མའི་པར་དེ་དཔེ་ཡག་པོ་འདུག་ཨ། ཡ། ད་ལྟ་ང་ཚོ་ཁ་ཐུག་ཁ་ཐུག་ག་རེ་ཟེར་ན་ད་ལྟ་འདི་ད་ཁོ་རིན་ཐང་འདྲ་བོ་ཞིག་གས་མཐོང་མ་རེད་བ། ལོ་མང་པོ་སོང་ཚར་དུས་ཤིག་བལྟས་རེད་བ། ཨ་ནི་སོ་སོ་མཐོང་དེ་ནི་དཔེ་དེ་རིན་ཐང་ཆེ་ཡོང་འདུག་ཨ། ད་ཡུ་ཊུབ་འདྲ་ནི་ད་རྦད་དེ་ཁོ་རང་ཞེ་པོ་རེད་བ། ཡག་པོ་ད། དཔེ་ག་རེ་ཟེར་ན་པར་ཙམ་མ་ཡིན་པ་མི་དངོས་སུ་འགྲོ་སྐད་ཆ་ཞིག་དེ་ཡོད་རེད་བ། དེ་ད་དཔེ་ཡག་པོ་རེད་འདུག་བ། ཡ་ད་རྒན་ཡིན་ད། ད་རྒན་ལགས་དུས་ཚོད་ཡིན། ད་རྒན་ལགས་ཡིན་ད། ད་རྒན་ལགས་ཡིན་ད། ད་ང་ཚོ་དུས་ཚོད་ཞེ་དྲག་ལས་མེད་ད། ཡ་ཡ། ཨ་ནི་ང་དེ་ཡུ་ཊུབ་དེ་བཟོས་ནས་ཞེ་དྲག་ཡུན་རིང་པོ་འགྲོ་ཡི་མ་རེད། དེ་གང་ཡུ་ཊུབ་འདི་ནང་ལ་དེ་བརྙན་ཐུང་གློད་ནས་ད་ཟླ་བ་ཁ་ཤས་མ་གཏོགས་འགྲོ་ཡི་མ་རེད། ཡིན་ན་ང་འདི་ནམ་རྒྱུན་ཡུ་ཊུབ་ལྟ་དུས་ཙམ་ནས་ང་ད་པར་པར་དཔེ་ཆ་ལྟ་དུས་པར་དུས་ཚོད་དེ་ལ་ང་ཡུ་ཊུབ་ལྟ་གི་ར། ཡིན་ང་དབྱིན་ཇི་ཤེས་ཀྱི་མེད། ཡིན་ན་དབྱིན་ཇི་དེ་སྐད་ཡག་པོ་དེ་འདྲ་རྒྱག་ཡ་དེ་འདྲ་འདུག་དེ་ལྟ་ཡ་དཔེ་དགའ་བོ་ཡོད། འདི་སྒང་ལ་འཛམ་གླིང་ནང་མི་སྐད་གྲགས་ཆེན་པོ་དེ་འདྲ་ཡོད་ར། ཁོ་རང་ཚོས་ཀྱི་དབྱིན་ཇི་སྐད་རྒྱག་བཞིན་དེ་འདྲ་ཡུ་ཊུབ་ནང་བཞག་གི་འདུག་དེ་འདྲའི་ཡུ་ཊུབ་ནང་ང་ཚོ་འདྲ་བོ་ཅིག་བོད་པ་འདྲ་བོ་ཅིག་གི་བཞག་ཐུབ་པ་ཡིན་ན། ཨ་ནི་ཡག་པོ་མི་འགྲོ་འགྲོ། འདི་ནང་བཞིན་ཡང་ཁ་ཤས་ཀྱི་སྙན་ངག་བྱེད་འདོད་ཀློག་ཡ་འདྲ་བོ་ཡོད་ར། འདི་འདྲའི་བཞག་ཡ་འདྲ་བོ་དང་ད་ཡང་ཁ་ཤས་ཀྱི་ཡང་ངོ་སྤྲོད་འདྲ་བོ་བྱས་ནས་ཅིག་ཡོད་ར། དེ་འདི་འདྲའི་བྱས་ན་ཡག་པོ་ཡོད་ས་རེད་དྲན་ནས་དྲན་མྱོང་ད། ཡིན་ན་ཡུ་ཊུབ་བཟོ་མ་མྱོང་། ཨ་ནི་འདི་རྗེས་ལ་ང་འདི་ད་ང་ཚོ་བྱང་ད་ལྟ་དགེ་ལེགས་ཡུ་ཊུབ་འགྲོ་འདུག་ར། ཨ་ནི་ཨོ་པ་ཆོས་ཐོག་ལ་ཅིག་ཚོགས་ཡོད་ར། སེ་ར་ཅིག་ཚོགས་དུས་རྟགས་གསལ་ང་ཚོ་རྟགས་གསལ་བཏང་མཁན་ཁྱེད་རེད། དེ་དུས་རྟགས་གསལ་བཏང་རྒྱུ་དེ་འདྲ་ཅིག་བརྙན་ཐུང་ཐུང་ཐུང་ཅིག་བཟོས་ནས་ཅིག་བཞག་ཡིན་པ། དེ་དུས་ཡང་ཕལ་ཆེར་ལྟ་མཁན་མི་1000་ཆགས་སོང་། ཡང་སབ་སི་ཀེ་རེབ་ཞེ་དྲག་ཡོད་མ་རེད་ད། 1000་ལ་ན་དང་པོ་བོ་ར། དངོས་གནས་ང་ཡང་སེམས་ཤུགས་འདི་དེ་ཞིག་ཡང་འཕར་སོང་། ཨ་ནི་སབ་སི་ཀེ་རེབ་ཞེ་དྲག་ཡོད་མ་རེད་ད། 30 40 50་རེད་ད། དེ་མ་གཏོགས་ཡོད་མ་རེད། དེ་རྗེས་ལ་དང་ཤོས་དེ་ཡུ་ཊུབ་ནང་ད་སྐད་ཆ་ཕར་ཚུར་མཉམ་དུ་བཤད་དེ་དགེ་བདེ་རབ་གསལ་ཁྱེད་རང་རེད། རེད། ཨ་ལས་ངས་ནི་འགོ་བཙུགས། ཁྱེད་རང་རེད་རེད་རེད། ཟླ་གཅིག་ཟླ་བ་གཉིས་གསུམ་སྔོན་ལ་རེད། རེད། དེ་མོན་པ་འདི་ཚོ། རེད། དེ་ལ་བོད་ཡིག་སྦྱང་ག་ལ་དེ་སྐབས་སུ་རེད། ད་དེ་ང་གཉིས་སྐད་ཆ་བཤད་ནས་བྱང་ཆུབ་དེ་ལྟ་མཁན་6000 7000་འགྲོ་སོང་། ལས། སབ་སི་ཀེ་རེབ་ཡང་100 200་འཕར་སོང་། ལས། སེམས་ཤུགས་དེ་ཆེན་པོ་ཞིག་འཕར་སོང་། རེད། ད་འདི་ནི་རེ་བྱས་ནས་རེད་ག་རེ་ད་ཡུ་ཊུབ་རུ་བཟོ་ཡིན་ན། ཨ་ནི་ཡག་པོ་ཡོད་ས་དྲན་སོང་། ལས། ད་འདི་རྗེས་ལ་ཡང་ང་ཚོ་གདན་ས་ནང་ལོགས་ལ་དཔེ་ཁྲིད་ཀྱི་སྐད་གྲགས་ཆེན་པོ་འདྲ་བོ་དེ་འདྲ་ཡོད་ར། ཁོ་རང་ཚོ་ཡང་ནམ་རྒྱུན་དཔེ་ཁྲིད་བྱས་ནས་གདན་ས་ནང་བཞུགས་ཀྱི་ཡོད་རེད་དེ། ཁོ་ཚོ་དྲ་རྒྱ་སྒང་ལ་མར་ཕེབས་ཀྱི་མེད་པ་སོང་ཙང་ཐོན་གྱི་མེད་པ་སོང་ཙང་། ཨ་ནི་སྤྱིར་བཏང་གདན་ས་ནང་སྐད་གྲགས་ཡོད་པ་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་ཡང་སྐད་གྲགས་ཁྱབ་བསྒྲགས་མེད་རྒྱུ་རུ་བྱེད་ར། ད་དེ་ཚོ་ཡང་ང་ཚོས་དྲི་བ་བཏང་བྱས་ནས་ཁོང་རྣམ་པ་དེ་ཚོ་ཡང་མཛད་འཕྲིན་ལ་ཡང་དེ་ཕན་ཡང་འདྲ་བོ་དང་ད་ཅི་ཡོད་ར། དེ་དྲན་ནས་སྐད་གྲགས་ཆེན་པོ་ཅིག་ཡོད་རེད། ལོ་དྲུག་ལ་དགེ་ལེགས་ཡུ་ཊུབ་དང་པོ་བཅར་མཁན་ཅིག་རྒན་ཅིག་ཡོད་རེད། རྒན་བློ་བཟང་རྒྱལ་མཚན་ལགས་ཅིག་རྒན་མཉམ་དུ་ཅིག་བཤད་ཡིན་པ། ཨ་མ་དེ་དེ་ཅིག་འགྲོ་སོང་གི་དེ་རེད་ཟེར་མ་འོ་ཤ། ང་མ་ལོག་དེ་ཟེར། ཨ་ལས། བཏང་གི་དེ་བཏང་གི་དེ་རྒས་སོང་། ཨ་ལས་ལས། སབ་སི་ཀེ་རེབ་དེ་འདྲ་བོ་འདྲ་བོ་རེད། 100 200་འཕར་སོང་། སབ་སི་ཀེ་རེབ་འདྲ་བོ་འདྲ་བོ་རེད། འདི་གང་ལྷག་པར་དུ་རྒན་འདི་ད་བོད་ནང་ལ་སྐད་གྲགས་འདུག་བོད་ནང་ལ་བཏང་གི་མང་པོ་བྱུང་། ལྷག་པར་དུ་རྒན་གྱིས་ད་དཔེ་ཆ་ལྟ་སྟངས་རེད་དེ་ག་ལ་གནང་ར། ད་ལྟ་གདན་ས་ནང་སློབ་སྦྱོང་བྱེད་མཁན་གྲྭ་ཕྲུག་ལོ་ཆུང་ཆུང་འདུག་ཟེར། ཁོ་ཚོ་ཡང་མང་པོ་ལྟ་དང་། ཨ་མ་སློབ་སྦྱོང་མང་པོ་ལེན་ཡོད་རོ། ཨོ་རེད། དྲི་བ་ཡག་པོ་བཏང་ཤག་རྒན་འདི་འདྲའི་ལྟ་གི་འདུག་ལབ་ཤག་རྒན་གྱིས་ཉི་མ་གཅིག་ལ་གཞུང་བཀའ་པོད་ལྔ་ལྟ་གི་ལབ་སོང་། ད་འདི་འདྲའི་ལྟ་གི་ལབ་ར་ཕྲུ་གུ་དེ་ཚོ་དངོས་གནས་འདི་འདྲ་བྱེད་དེ་ཡག་པོ་འདུག་ལབ། ཨ་ནི་ཁ་ཤས་ང་དངོས་སུ་ལབ་སོང་། ཡག་པོ་འདུག་དེ་འདྲ། ཨ་ནི་ཁ་ཤས་དེ་མཆན་རྒྱག་གི་འདུག་ད་དེ་ནས་དེ་སེམས་ཤུགས་འཕར་འཕར་ད་བཟོ་ན་ཡག་ས་དྲན་སོང་། ད་དེ་རིང་འདྲ་བོ་ཞིག་ད་ཡུ་ཊུབ་བཟོས་པ་རེད། ད་ལྟ་ཡུ་ཊུབ་བཟོ་ཡ་དམིགས་གཙོ་བོ་འདི། འདི་ནང་ལོགས་ལ་ད་སློབ་སྦྱོང་དགོས་ན་རེད། ད་ལྟ་གཙོ་བོ་འདི་ངས་གཞན་པ་ཡང་ག་རེ་བཞག་ཡོད་ལབ་ན། ད་ངས་དྲ་ཐོག་སློབ་གྲྭ་ནས་དྲ་རྒྱ་སྒང་ནས་གཟའ་སྤེན་པ་དང་ཉི་མ་ལ་སློབ་ཁྲིད་བྱེད་དགོས་ར། ཨ་ནི་ཕྲུ་གུ་འདི་ཚོ་མཉམ་དུ་ཁོ་ཚོ་མཉམ་དུ་ཡང་བོད་སྐད་འདྲ་བོ་བཤད། ཡང་ཁོ་རང་ཚོ་མཉམ་སྐད་བཤད་ན་ཁོ་ཚོ་ཡང་བོད་སྐད་ཡར་རྒྱས་འགྲོ་བྱེད་ར། ད་དེ་འདྲ་འདྲ་བོ་བྱས་ཕྲུ་གུ་འདི་ཚོ་མཉམ་དུ་སྐད་བཤད་རྒྱུ་ང་ཐེངས་མ་ཁ་ཤས་ཅིག་བཞག་ཡོད། ད་དེ་འདྲ་འདྲ་བོ་རེད། དེ་ནས་ད་ལྟ་ཡང་དགེ་ལེགས་ཡུ་ཊུབ་འགྲོ་འགྲོ་བྱས་ནས་དེ་གང་དེ་ཚོ་ནས་ད་བཟོ་ཡ་དེ་ཚོ་བྲེལ་བ་ཚ་ཚ་དཔེ་ཆགས་ནས། རེད། དེ་བཟོ་ཡ་མ་རག་འདི་དེ་ད་ལྟ་ངས་སྤྱིར་བཏང་གོང་ས་མཆོག་ད་ལོ་བྱམས་བརྩེའི་ལོ་བྱས། འདི་སྒང་ལ་གོང་ས་མཆོག་དགུང་ལོ་90་ཕེབས་འདི་ག་རེ་གོ་སྟོན་ཅིག་བྱས་ར། ད་འཁྲུངས་སྐར་ཉིན་ང་སྐད་ཆ་བཤད་འོ་དྲན་དེ་ད་འདི་སྒང་ལྷག་པར་དུ་ང་ཚོ་འཁྲུངས་སྐར་བཀྲ་ཤིས་བདེ་ལེགས་ལབ་ཡ་འདྲ་བོ་ད་གོང་ས་མཆོག་སྐུ་ཚེ་བརྟན་པ་ཞིག་སྨོན་ལམ་རྒྱག་ཡ་དེ་ཡག་པོ་རེད་ར། ཡིན་ན་སྨོན་ལམ་རྒྱག་པ་དང་མཉམ་དུ་གོང་ས་མཆོག་མཛད་འཕྲིན་རྒྱས་ཡ་ལ་ང་ཚོའི་མི་རེ་རེའི་ངོས་ནས་ག་རེ་བྱེད་ཐུབ་ཀྱི་འདུག་ཨ་ནི་སྨོན་ལམ་རྒྱག་པ་ཙམ་མ་ཡིན་པ། ད་དེ་ཙམ་པ་ལ་ཡང་གོང་ས་མཆོག་གི་མཛད་འཕྲིན་རྒྱས་ཡིན་ན་རེད། ཡང་སྐུ་ཚེ་བརྟན་པ་ཡིན་ན་རེད། དེ་ཆེད་དུ་ད་ངས་གོང་ས་མཆོག་བཀའ་སློབ་ད་ཀློག་ནས་ཡུ་ཊུབ་ནང་བཞག་ཡ་འགྲོ། ད་དེ་འགོ་བཙུགས་པ་རེད། ཀློག་ཡ་དེ་ཀློག་ཚར་ཡིན་པ་གྲངས་ཀ་ནས་ཡ། གོང་ས་མཆོག་ཁོང་ད་ལྟ་དེ་ཅིག་ཡོད་རེད། དེ་113་བརྒྱ་ཆ་13་ལས་ནི་བཀའ་སློབ་ཅིག་ཡོད་རེད། བོད་ཡིག་དང་དབྱིན་ཇི་གཉིས་ཀ་ནང་ཡོད་རེད། འོ་དེ་ཁ་སང་ད་ཁྲོམ་ཁ་ནས་འགོ་བཙུགས་ནས་ང་ག་ལེ་རིམ་པས་རིམ་པས་བཞག་དགོས་དྲན་སོང་། དེ་ད་ལྟ་ང་བརྙན་ཐུང་དེ་བཞག་ཐུབ་མེད། ང་དུས་ཚོད་ཆུང་ནས་རག་མ་སོང་། ཨ་རེད། ད་ང་ཚོ་དབྱར་དུས་སློབ་གྲྭ་ཚར་འགྲོ་འདུག་འདི་རྗེས་ལ་རྒན་ལགས་ད་དུས་ཚོད་རག་གི་རོ། འདི་རྗེས་ལ་བས་རྒན་ལགས་ཏིས་བི་ཛི་རེད་ཡ་ཉིན་རྗེས། དེ་ཧ་གོ་ད། ད་འདི་རྗེས་ང་འདི་ཚར་ཚར་བ་དང་ཉི་མ་10་ཙམ་མ་གཏོགས་མེད། ང་ཡིག་ཚད་བཏང་འདྲ་ཡོད། རེད་རེད། དེ་ཚང་མ་ལ་ད་ལྟ་ང་འདི་ཡང་མ་འགྲོ་ཡང་དགོང་དག་ཡ་ཕུག་ཏུ་ཉལ་ས་ནས་ནང་འགྲོ་ནས། སྦྱང་ཡ་ད། ཡ་དེ་ཁོ་སྦྱང་གི་ཡོད་པར་པར། ཨ་ལེ་ལེ་ལེ། དེ་འདྲ་བ་རེད་ད། ཨ་ལེ་ལགས་སོ་ལགས་སོ། ད་ང་ཚོ་ཡུ་ཊུབ་བཟོ་མཁན་ཚང་མ་འཛོམས་རོགས། ཚང་མ་གི་ཡང་མ་འདྲ་མ་འདྲ་རེད། རེད། ད་དཀའ་ལས་ཅིག་ཡུ་ཊུབ་བཟོ་ཡང་དཀའ་ལས་ག་རེ་འདུག་ལབ་ན། དེ་མི་ཁ་ཤས་ཀྱིས་ཡག་པོ་འདུག་ཨ་ནི་ཕན་པོ་ཞིག་འདུག་ལབ་ར། ཡང་མི་ཁ་ཤས་ཁྱེད་རང་ད་པེ་ཤག་བཟོ་ཡ་རེད་ཤག་ཡུ་ཊུབ་བཟོ་མཁན་ཡིན་ན། འདི་ད་མི་པེ་ཤག་བཟོ་མཁན་ཡིན་ན་ཆ་ཆེན་འགྲོ་ཅིག་ལབ་ཀྱི་འདུག་ཡུ་ཊུབ་བཟོ་ཡ་འདུག་ལམ་སང་པེ་ཤག་ག་ལ་ལབ་ཀྱི་འདུག་པེ་ཤག་བཟོ་ཡ་རེད། པེ་ཤག་བཟོ་ཡ་ལབ་ཀྱི་འདུག་ང་པེ་ཤག་དྲན་གྱི་མི་འདུག་ང་ཡི་ག་རེ་ལབ་ན། པེ་ཤག་ཡུ་ཊུབ་མ་བཟོས་ན་ཡིན་ན་ཡང་ཟ་ཡ་བཏུང་ཡ་ཅིག་ཡོད་རེད། དེ་ག་ཅིག་མེད། ཡིན་ན་དེ་ཡུ་ཊུབ་དེ་བཟོས་ནས་ད་ཁོ་ཕན་ཐོགས་ན་བསམ་ནས་འོ་དེ་རེད། ཁྱེད་རང་ཚོ་དེ་ཡིན་ས་རེད། ང་ཚོ་སྤྱི་བཏང་མ་རེད་མ་རེད། ང་ཚོ་སྤྱི་བཏང་ག་རེ་ལབ་ན་ར་ད་ང་ཚོ་ད་རྒན་ལགས་ང་ཚོ་ད་སྐུ་ཞབས་ར་ཡ། འོ་དེ་ད་དགོན་པ་ག་ལ་ཞིག་གོ་ར། ང་ཚོ་མི་སྐྱ་ཡིན་དུས་དཀའ་ལས་དཔེ་དཔེ་ཡོད་རེད་ར། སྤྱི་བཏང་ཡང་ཨེ་འདྲ་མ་རེད་ད། རེད་རེད། ང་ཚོ་ད་ཡུ་ཊུབ་དེ་བཟོས་དེ་སྤྱི་བཏང་ད་ང་ཚོ་འགོ་བཙུགས་ཡས་དེ་དང་པོ་ད་དངུལ་ལ་བསམ་བློ་བཏང་ནས་འགོ་བཙུགས་ཡོད་མ་རེད་ད། གང་ཡིན་ཟེར་དུས་ར་ང་ཚོ་ཡུ་ཊུབ་བཟོས་དུས་སུ་དངུལ་ག་ཚོད་རག་གི་ཡོད། ག་འདྲས་རག་གི་ཡོད། ག་ཁོ་ཅིག་འགོ་བཙུགས་དགོས་མ་རེད་ད། མི་གཅིག་གིས་བཟོས་ཤག་དབྱིངས་ཕྱིན་ནས་བཟོས་ཤག་ཡོད་ཅོ། ཨ་ནི་མཇུག་ལ་ཨ་ནི་ཡང་དངུལ་ཅིག་རག་དུས་སྐབས་སུ་ལ་དངུལ་དེ་གིས་ག་ཚོད་ཕན་ཐོགས་ཀྱི་འདུག་ར། ཨ་ནི་ར་ད་ང་ཚོ་ཡུ་ཊུབ་བཟོས་དུས་སྐབས་སུ་ལ་གཟབ་གཟབ་བྱེད་དགོས་འདུག་ད་ང་འདྲ་བོ་ཞིག་ན་ང་ཡུ་ཊུབ་གང་བྱུང་མང་བྱུང་བཟོས་མེད་ར། ང་རང་ནམ་རྒྱུན་ནས་ད་ཅིག་བཟོ་དགོས་ཡ་དམིགས་ཡུལ་དང་པོ་ཅིག་ཡོད་ར། ང་རང་ད་བོད་སྐད་གཙང་མ་བཤད་རོགས་བྱས། གཞས་དང་ཞབས་བྲོ་བརྒྱུད་ནས་སོ་སོའི་རིག་གཞུང་འདི་མར་ཁྱབ་བསྒྲགས་བྱས་རོགས་བྱས། སྤུ་གུ་ཚོ་ལ་ཡང་ཅིག་མཚམས་རེ་སྒྲ་སྙན་དབྱངས་ཅན་གླིང་ག་ས་འདི་གི་ཕོ་ཚིག་དང་དེ་འདྲའི་དེ་ཚོ་ཡང་ཅིག་བཞག་པ་ཡིན་ན་ཁོ་ཚོ་ལ་ཕན་ཐོགས་འགྲོ་གི་འདུག་སྙིང་རྗེ། རེད་རེད་རེད། འོ་དེ་འདྲའི་རོགས་བྱས་དེ་གི་ཞར་དང་ཞོར་ལ་ཨ་ནི་ང་ཚོ་ལ་ཡང་ཅིག་མི་སྐྱ་ཡང་འགྲོ་སོང་མང་པོ་ཡོད་དུས་སྐབས་སུ་ལ་ཡང་པོ་ཀེ་ཊི་མ་ནི་རོགས་བྱས་ཆ་འགྲོ་གི་འདུག་ཡ། ཁོ་འོ་དེ་འདྲའི་རོགས་བྱས་ནས་ནི་འདི་ད་གཉིས་ཀ་མཉམ་དུ་རོགས་བྱས་ཡ། ཅིག་ག་ལེ་རེད་ང་ཚོ་འདི་ལ། གཉིས་ཀ། ཕན་ཐོགས་ཚུལ། Give and take. ཨིན་ཇི་ནང་ལ་ན་give and take ལབ་ར། འོ་དེ་རེད་ད་ང་ཚོས་གང་ཡིན་ཟེར་ན་རོ། ཨོ་དེ་དཔེ་ཡག་དེ་རོ་ང་ཚོ་ཡུ་ཊུབ་བཟོས་དུས་ཙམ་པ་ག་འདྲ་དཀའ་ལས་འདུག་རོ། ད་རྒན་ལགས་ད་ང་ཚོ་བཟོས་རོ། ད་ཅིག་དུས་ཚོད་ཅིག་བཏང་དགོས་རེད་རོ། འདི་ཚང་མ་ཕྱོགས་སྒྲིག་ཅིག་བྱེད་དགོས་རེད་རོ། ཅིག་བླུག་དགོས་རེད་ར། དྲ་རྒྱ་ཡག་པོ་མེད་དུས་ཙམ་པ་བླུག་ཡས་དཀའ་ལས་ཁག་པོ་རེད། འགྲོ་སོང་གཉིས་ལ་ག་ཚོད་བཏང་དགོས་འདུག་ད་དེ་ད་ལྟ་རྒན་ལགས་ག་འདྲ་ཉོས་འདུག་ར། ད་ང་ད་ལྟ་རེ་རེ་རོ་ཉོས་མེད། ད་དུང་ང་ཚོ་ཁ་པར་ནས་ཁ་ཐུག་ཉོས་ཤིག་རྒན་ལགས་ད་ག་འདྲ་ཡག་པོ་ཡོད་ལ། ང་ཚོ་འདྲ་མེད་ད་ལོ་བཞི་ལྔ་འགྲོ་ར་ཡུ་ཊུབ་ཟེར་ད་འདྲ་འདྲ་ཉོས་མྱོང་མེད་ད། ང་ཁ་པར། ཉི་མ་ནི་འདི་འདྲ་བོ་ཅིག་ད་ཉོས་ལོ། ཨ་ནི་འོ་དེ་འདྲ་རེད་རོ་ཡ། གཅིག་ནས་འོ་དེ་དུས་ཚོད་བཏང་འདི་ཚང་མ་བྱེད་དགོས་རེད་རོ་ཡ། ཨ་ནི་ཡང་གཅིག་ག་ལ་བ་འགྲོ་སོང་ཡ་སོ་སོ་ག་ལ་གང་འཚམ་འགྲོ་ཅིག་ཕར་མ་བཏང་ན་ཚུར་ཡ་དེ་འདྲ་ཡོང་ཡས་ཀྱི་འདི་སྐོར་ཡོད་མ་རོ་ཡ། འོ་དེ་རེད། གཅིག་བཟོས་ལ་ག་འདྲ་དཀའ་ལས་འདུག་རོ། གཅིག་དེ་བྱས་ད་གྲ་སྒྲིག་བྱེད་དགོས་ད་དེ་འདྲ་ལ་ཨ་མ། ཨ་འདི་བྱས་ནས། དེ་ཤོད་དེ་ད་སློབ་སྦྱོང་བྱེད་མཁན་ཅིག་ཡིན་ན་དུས་ཚོད་མང་པོ་བཏང་དགོས་རེད། ད་ག་རང་རེད། དུས་ཚོད་དེ་ཉོས་མེད་པ་ང་ཚོ་དུས་ཚོད་གཅིག་འགྲོ་ཚར་ན་ར། འོ་དེ་མི་ཚོ་ལབ་འདུག་ཨ། ཡུ་ཊུབ་བཟོས་ན་ལམ་སང་པེ་ཤག་ག་ལ་རེད། དེང་སང་པེ་ཤག་ག་ལ་རེད་ལབ་འདུག་ཡ། ག་འདྲ་ལས་སླ་པོ་ག་ཡོད་རེད་ད། ཡུ་ཊུབ་ནང་ལ་ད་ལྟ་ང་ཚོ་གི་ཞིབ་ཕྲ་བྱས་ནས་འགྲོ་ཡ་ན་ར། དངུལ་རག་ཡ་ལ་ཨ་ལེ་ངེད་ལ་ཟླ་བ་གཅིག་ལ་ང་ཚོ་གི་ཌོ་ལར་100་ལབ་ཀྱི་འདུག་ཌོ་ལར་100་དེ་བར་དུ་སླེབས་ཚར་བ་ཞིག་ཡོད་རེད་ད། ཌོ་ལར་100་བར་དུ་རྗེས་མ་སེམས་ན་དགོས་ཡ་རེད། རྗེས་མ་ཟླ་བ་བར་དུ་ཡ། ཌོ་ལར་100་ཟེར་མེད་ལ་ཨ་ལེ་ང་ཚོ་ལྟད་མོ་ཅིག་བླུགས་ནས་མི་ལྟ་དགོས་ར། ད་ང་ཚོ་ལྟད་མོ་རོ་བཞིན་པ་ཡིན་ན་ར། ད་སྤྱི་བཏང་གི་ལྟད་མོ་བླུགས་དེ་འོ་ར། ད་མི་ག་མང་ང་ཁྱད་པར་ཡོད་ར། ད་བིའུ་མཚམས་རེ་ད་ཞུ་རྙོག་དྲ་རོ་ཅིག་བྱུང་བ་ན་ཁྲི་འབུམ་གོ་གེར་ད་ར། ད་ཡང་ཅིག་ང་ཚོ་ནམ་རྒྱུན་རོ་ཅིག་བླུགས་བསྡད་པ་ན་4000་5000་མཚམས་རེ་1000་ལ་ཨེ་འདྲ་རོ་ཅིག་ད་དེ་ཁ་ཚིག་ག་ལེ་ཡོད་ད། ར་ཡ་ཁ་ཚིག་ག་ལེ་ཡོད་ད། ཏེས་ར་ཡ་ཟེར་རེད། ཅི་ནི་ཡུ་ཊུབ་ཅི་ནི་ཡང་ཏེས་ར་ཡ་ཟེར་དང་། ཏེས་ད་ཟླ་བ་ལ་གཏོང་མིན་ཙམ་ཅིག་ར་ཡ་ད། ཡུ་ཊུབ་ནས། ཡུ་ཊུབ་ནས་ཐུགས་རྗེ་ལེགས་འབུལ་ཞིག་ད་ར་ཡ་ད། ས་ཡ་ཅིག་ད་ད་ལ་ས་ཟླ་བ་ལ་ཌོ་ལར་100་འགྲོ་ཅིག་ས་འོ་དེ་ལ་ས་འོ་དེ་ད་ད་གཞི་ནས་འགྲོ་དེར་ད་ང་ནས། ཅིག་ཌོ་ལར་དེ་གང་ལས་ཚར་ར་ད་ཅིག་ཌོ་ལར་100་དེ་རོ། འདི་ཟླ་བ་དེ་ན་ཌོ་ལར་100་དེ་ས་མ་ཐུབ་ན་རོ། ཨ་ནི་འདི་ཟླ་བ་ལ་དངུལ་ཡོད་མ་རེད། རྗེས་མ་ཟླ་བ་ལ་ཡང་འདི་ཌོ་ལར་ད་དཔེར་ན་ཆ་བཞག་ན་49ཡིན་ན་རྗེས་མ་ཟླ་བ་ནས་ཡང་51ལ་ས། རྗེས་མ་ཟླ་བ་དེ་ལ་འདི་ས་མ་ཐུབ་ན་ཡང་དེ་ད་ལྟད་མོ་ལྟ་མཁན་མེད་པ་ན་ར་ཁོ་100ས་ཡ་ལ་ག་ཚོད་དགོས་རེད་ད། ཐིགས་པ་གཅིག་ང་ཚོ་ཇག་འདི་ནང་ལ་ཡ་སྣོད་ཅིག་ནང་ལ་ཡང་རེད། ཐིགས་པ་གཅིག་ཏོག་ཏོག་ཏོག་ཟེར་གྱི་ཡོད། འོ་དེ་འདྲ་རེད་ད། ར་ད་འོ་དེ་འདྲ་རོ་གཅིག་པོ་ར། འོ་དེ་གི་ལམ་སང་ཁོ་ར་གཅིག་མི་ཚོ་གི་དངུལ་བཟོས་རེད་ལ་ནི་ལས་སླ་བོ་ཅིག་ཡོད་སྐོར་ཡོད་མ་རེད་ཡ། འོ་དེ་ད་ལྟ་རྒན་ལགས་ཀྱིས་ད་དེ་བླངས་སོང་བརྗོད་གཞི་དེ། ཐིགས་པ་གཅིག་དེ་ད་ས་ཧ་གོ་ར་ལ་མི། ཡིན་ནའི་མ་རེད། རྒན་ལགས་ཀྱིས་ད་ཐིགས་པ་གཅིག་ས་གོ་མ་རེད། རྒན་ལགས་ཡིན་ནའི་ཡང་ཕན་མང་པོ་ཐོགས། ཕན་མང་པོ་ཐོགས་ང་དེ་མི་གཙོ་དེ་ཐིགས་པ་གཅིག་མ་རག་ན་ང་གལ་མི་དངོས་གནས་ད་དེ་རེད། སེམས་ལ་དངོས་གནས་སང་ཡ་ཅིག་ཡོད་ར། དེ་རེད། ཡིན་ནའི་གལ་སྲིད་རག་སོང་ན་ཡང་ང་ཕར་ལོག་མི་འདུག་ཡ། ཡིན་ལ། ང་ཚོ་ལ་ཕར་ལོག་མེད་ལ་ཟེར། ཕར་ཡོང་རྒྱུ་ཡུ་ཊུབ་ཁོ་རང་ཚོ་ལས་ཁུངས་ནང་ཕར་ལོག་ཡ་བྱས་འདི་ལོག་མི་བསྟན། བསམ་གྱི་ཤི་ད་དུས་ཚོད་འདུག་ཡ་དུས་ཚོད། ཡོད་དོ་ཡོད་ཨ་མོ། བྱས་ཙང་ད་ལྟ་ཁོ་རྒན་རྣམ་པས་གསུངས་པ་བདེན་པ་རེད་ར། མ་གཞི་ནས་སྤྱིར་བཏང་ད་ཁོ་རབ་ཏུ་བྱུང་བ་ཞིག་ཡིན་ད་དུས་ཚོད་རེད་མ་གཏོགས་མི་སྐྱ་ཞིག་ཡིན་ན། དངུལ་བསགས་ནས་ཧང་སང་གི་ཡོད་མ་རེད་བ། རྐུན་མ་ནི་རྒྱག་གི་ཡོད་མ་རེད། ཇག་པ་ནི་རྒྱག་གི་ཡོད་མ་རེད། རེད་རེད། ལྷག་པར་དུ་ད་ཡུ་ཊུབ་གི་སྦྱིན་བདག་དེ་ཚོ་དཔེ་ཕྱུག་བདག་ཆེན་པོ་རྐྱང་རྐྱང་རེད་བ། རེད་རེད། ད་དེ་ནས་སོ་སོ་དཀའ་ལས་བརྒྱབ་ནས་སློང་པ་དེ་ད་ངས་དཔེ་ཡག་པོ་རེད་བསམ་འདུག་ར། བསམ་གི་འདུག་ར། གཅིག་དེ་དེ་རེད་བ། ཁོ་དངུལ་རག་པ་ཡིན་ན་དེ་ཁོ་དགག་བྱ་གང་ཡང་མི་འདུག་བ་ར། དེ་གཅིག་རེད། ཨེ་ནི་གཉིས་ནས་ག་རེ་ཟེར་ན་ཡང་ཅིག་ང་ཚོ་རབ་ཏུ་བྱུང་བའི་ཆ་ལས་ན་ཡང་ཁོ་ག་རེ་ལབ་དགོས་རེད། ཡང་ཁ་ཤས་ཀྱི་ཡུ་ཊུབ་དེ་ཚོ་བཟོ་བ་མཐོང་ན་ཡང་ག་རེ་ལབ་དགོས་རེད་ན་ཅིག་ཡང་མཐོང་སྟངས་དེ་འདྲ་ཅིག་ཡོང་སྲིད་པ་རེད་བ། རེད་རེད། དེ་ང་རང་གི་ལྟ་སྟངས་བྱས་པ་ནི་དེ་བསམ་གི་ཡོད། ད་ནམ་རྒྱུན་ཡུ་ཊུབ་གཅིག་པོ་ད་མ་རེད། བྱ་བ་ག་རེ་ཡིན་ན་ད་ཡུ་ཊུབ་འདྲ་ཆ་བཞག་ན་ཡུ་ཊུབ་བཟོ་བ་གཅིག་པོ་ལ་བཟང་དང་ངན་གྱི་སྐད་ཆ་གང་ཡོད་མ་རེད་བསམ་འདུག་ར། ད་ང་ཚོ་ནང་ཆོས་ཀྱི་ཚིག་ཞིག་བེད་བཏང་ན་ལུང་མ་བསྟན་ལབ་གི་རེད་ར། ད་རྒན་རྣམ་པ་གཉིས་ཀྱིས་ད་ཚིག་དེ་གོ་ཡོད་མེད་ལ་མ་ལྟོས་པ་ར། ལུང་མ་བསྟན་ཟེར་ན་བཟང་དང་ངན་གྱི་སྐད་ཆ་ཡོད་མ་རེད། རེད་རེད། ཁོ་ག་རེ་ཟེར་དགོས་རེད། ད་ད་ག་དཀྱུས་མ་ཞིག་རེད་ར། ཡིན་ན་ཡང་ངའི་བསམ་ཚུལ་ལ་ཡུ་ཊུབ་དེ་བཟོ་བ་དེ་བཟང་ངན་གང་ཡང་མ་རེད་ཟེར། ག་འདྲས་བཟོ་བ་དེ་གལ་ཆེན་པོ་རེད་བསམ་འདུག་ངས་ར། ལྷག་པར་དུ་དཔེར་ན་ང་འདྲ་ན་རྩོམ་དེ་ཚོ་འབྲི་མཁན་ཞིག་རེད། རྩོམ་འབྲི་མཁན་ཡིན་ཙང་ངས་དེ་བསམ་གི་འདུག་ད་སྔོན་མ་ད་རྩོམ་བྲིས་ན་དེང་སང་རྩོམ་འགྲོ་ད་འགྲོ་གི་རེད། དེ་ཡིན་ན་ཡང་ད་རྩོམ་ཞིག་བྲིས་པ་ན་ག་ཚོད་ཀྱི་ཀློག་གི་རེད། ག་ཚོད་ཀྱི་མགོ་ཚོས་གི་རེད། རེད་ཨ། རྩོམ་བྲིས་ན་བོད་ཡིག་མགོ་ཚོས་གི་ར། རེད། ད་ངས་བསམ་ཚུལ་ཞིག་བཤད་པ་ན་ག་ཚོད་མགོ་ཚོས་གི་རེད། ག་ཚོད་ཀློག་གི་རེད་ཞེས་ཟེར་ཡ་ཞིག་ཡོད་རེད་པ། ད་ལྟ་མ་ཡིན་པ་ཞིག་དེང་སང་ད་རྩོམ་གྱི་ཚབ་ཏུ་རྦད་དེ་ཁོ་ན་ཡུ་ཊུབ་ཐོག་ལབ་བཞག་ན་ར། ལབ་བཞག་པ་ན་ཁོ་ཡི་གེ་མ་ཤེས་ན་བོད་སྐད་ཁོང་གིས་ཚང་མ་ གོ་གི་ར། རེད་རེད། ལྷག་པར་དུ་ངས་གཞོགས་འདྲ་བ་ཞིག་བླངས་ན་རྒན་རྣམ་པ་གཉིས་ཀྱིས་དེ་ནང་ཆོས་ཞེ་པོ་བཞག་མ་མྱོང་ན་ཤེས་མ་རེད། ང་ཚོ་ནང་ཆོས་ཀྱི་ངོས་ནས་བལྟས་པ་ན་སངས་རྒྱས་ཚར་དུས་སོ་སོ་ད་ག་རེ་ཟེར་ན་འོག་མིན་ཟེར་ཡ་ཅིག་ལ་ཁོ་སྐུ་གཙོ་བོ་དེ་བཞུགས། ཁོ་རང་གི་སྤྲུལ་པའི་གི་དཔེ་སེམས་ཅན་བརྒྱ་ཕྲག་སྟོང་ཕྲག་མང་པོ་ལ་ཕན་ཐོགས་ཡ་དེ་འདྲ་གསུངས་ཡོད་རེད་ད། དེ་ངས་གྲོགས་པོ་དེ་ཚོ་གཞོགས་སློང་གི་ཡོད། ད་ང་ཚོ་དེའི་ཆེད་དུ་འབད་བརྩོན་རྒྱག་གི་ཡོད་རེད་བ་ཟེར། ད་ད་ལྟ་དཀའ་ལས་ཞེ་དྲག་མི་དགོས་ལས་སོ་སོ་ཤག་ལ་སྡོད་ནས་སོ་སོ་གི་ཞིག་མི་ལ་ཕན་ཐོགས་ཡ་དེ་མི་ཁྲི་ཕྲག་མང་པོ་ག་ཚོད་དགོས་ན་ཁྱབ་བསྡད་ཡ་ཞིག་ཡོད་རེད། དེ་ཡང་ཨོ་དེ་ག་རང་བྱེད་ཡ་འོ་དེ་ད་བྱེད་དགོས་ཡ་རེད་ཟེར་ཡ་ཞིག་ཡོད་རེད། ངས་དེ་འདྲ་བ་ཅིག་བསམ་སོང་། མི་སུ་ད་ང་ཚོ་ད་རིང་སྐད་ཆ་ཨོ་སི་བྱུང་སོང་ད། ཡ་ཨོ་སི་བྱུང་སོང་། ཡག་པོ་བྱུང་། ཨ་ནི་རྒན་ལགས་གཞན་པ་ག་རེ་གསུང་ཡ་ཡོད། རེད། ང་འདི་ཡུ་ཊུབ་དེ་ད་ལྟ་ང་ནམ་རྒྱུན་ག་རེ་དྲན་ཡིན་ལབ་ན། ད་དམིགས་ཡུལ་གཅིག་སོ་སོ་ལས་ཀ་གཅིག་བྱེད་སྙིང་འདོད་ན། དེ་བྱེད་ཀྱི་ར། ཨེ་འདི་ལས་ཀ་འདི་མ་ཚར་བར་དུ་ང་མི་གཞན་པ་ལ་ད་བཤད་ཡ་འདྲ་བོ་བྱེད་ར། ང་ནམ་རྒྱུན་དེ་ཞེ་དྲག་བྱེད་ཀྱི་མེད། ང་དེ་བྱེད་དགོས་མེད། ག་རེ་བྱེད་ལབ་ན་སོ་སོ་ལས་ཀ་དེ་བྱེད་ཐུབ་ན། ཡ་གྲུབ་འབྲས་ཐོན་ཚར་ནས་བསྟན་ཡ་དེ་རེད། རེད་རེད། གཙོ་བོ་དེ་ཡང་གྲུབ་འབྲས་བྱུང་ཚར་ན་ཡང་མི་ཚང་མ་ལ་བསྟན་ཡ་དེ་མ་རེད། ཁ་ཤས་བསྟན་དགོས་ཡ་ཡོད་རེད། ཁ་ཤས་བསྟན་མ་དགོས་ཡ་ཡོད་རེད། དེ་ནི་ཚང་མ་ལ་ད་ད་ལྟ་ཡང་ངས་འདི་གོང་ས་མཆོག་བཀའ་སློབ་ཀློག་ཡ་དེ་ད་ལྟ་ཞུས་པ་ར། ད་ངས་འགོ་བཙུགས་ཚར་རེད། དེ་ད་ང་ལས་ཀ་དེ་ཚར་གི་རེད་དྲན་གི་འདུག་ཡིན་ན་ད་ད་དུང་དེ་མ་ཡིན་པ་ཡང་གོང་ས་མཆོག་དང་ད་སྐུ་ཚེ་བརྟན་པའི་ཆེད་དུ་སོ་སོ་ཡུ་ཊུབ་ནང་ད་ཅིག་བཞག་ཡ་རོགས་ཅིག་ཡོད་ར། ཡང་དམིགས་ཡུལ་དེ་འདྲའི་ཁ་ཤས་ཅིག་ཡོད། དེ་དམིགས་ཡུལ་དེ་ཚོ་འགྲུབ་ཆེད་དུ་སྨོན་ལམ་རྒྱག་རོགས་གནང་། ལགས་སོ། ཨ་ནི་ངས་འདི་བཞག་དེ་ཤེས་ཚོད་ཡག་པོ་ལྟ་རོགས་གནང་། རེད། ཚང་མ། དེ་ཚང་མ། ད་ང་ཚོ་འདི་བརྙན་ཐུང་བླུགས་ར། ང་ཚོ་ཚང་མ་མགྱོགས་པོ་ཞིག་ཕར་ཚུར་ཡང་། ཡ་དེ་རེད་དེ་རེད། ཡ། འོ་འདི་ད་ཡང་ཅིག་གཙོ་བོ་དེ་རེད་ད། རེད། ང་ཚོ་སྨོན་ལམ་ལ་ག་རེ་ལབ་ན་ང་ཚོ་ནམ་རྒྱུན་གོང་ས་མཆོག་གསུངས་དང་སྨོན་ལམ་གཅིག་པོ་བརྒྱབ་ན་ཡང་དེ་འགྲུབ་འགྲོ་ཡ་གལ་ཡོད་མ་རེད། སོ་སོ་བྱེད་དགོས་ཡ་དེ། རྗེ་རིན་པོ་ཆེས་གཅིག་གསུངས་ཡོད་རེད། སྨོན་ལམ་གཅིག་བརྒྱབ་ཡོད་རེད། ད་རྗེ་རིན་པོ་ཆེས་སྨོན་ལམ་རྒྱག་རྒྱུ་དཔེ་མང་པོ་དེ་འདྲ་ཡོད་རེད། དེ་ནང་ལོགས་ལ་ཨ་ནི་སྨོན་ལམ་འདི་དག་གང་གིས་ཐམ་གང་ཐོས། ཡིད་ལ་དྲན་པ་བྱས་པ་དེ་དག་ཀྱང་། རྒྱལ་སྲས་རྣམས་ཀྱི་སྨོན་ལམ་རླབས་པོ་ཆེ། མ་ལུས་འགྲུབ་ལ་ཞུམ་པ་མེད་པར་ཤོག་ལབ། སྨོན་ལམ་རྒྱག་རྒྱུ་འདི་སྨོན་ལམ་རྒྱག་ད་ང་ཚོ་གཉིད་ཁུག་དེ་འདྲ་མ་རེད། སྨོན་ལམ་གཅིག་རྒྱག་ཡོད་ན་ད་སེམས་ཅན་ཚང་མ་ཕན་ཐོགས་ཆེད་དུ་ཡོང་བ་ཤོག་སྨོན་ལམ་རྒྱག་ཡོད་ན་དེ་ཕན་ཐོགས་ཆེད་དུ་སོ་སོ་འབད་བརྩོན་བྱས་ནས་ལས་ཀ་བྱས་བྱས་སྒྲུབ་དགོས་རེད། ཡ་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ངས་ཡ། ལགས་སོ། གཞན་པ། གཞན་པ། གཞན་པ་དྲི་བ། ག་རེ་དང་། རྒན་ལགས་ཀྱིས་དྲི་བ་རེད། དྲི་བ་གཙོ་བོ་དྲན་གི་རེད། ད་ང་ཚོ་དེ་རིང་གཅིག་དྲི་བ་གཏོང་གི་གཅིག་ལན་རྒྱག་གི་དེ་འདྲ་ཡོད་མ་རེད། ང་ཚོ་ཡང་ དེ་རིང་ང་ཚོ་གཅིག་དྲི་མི་འདྲ་གཅིག་དྲི་མི་འདྲ་སྐད་ཆ་བཤད་ཡ་རེད། རེད། ད་ཡིན་ང་ཚོ་ཡི་གྲ་སྒྲིག་བྱས་ཡོད་མ་རེད། ད་ཡིན་རྒན་ལགས་ཐོབ་རྒྱག་ཧོབ་རྒྱག་ང་ཚོ། རེད་རེད། མེ་ཌམ་འདི་ཁ་ས་ཡུ་ཊུབ་བཟོས་ཡོད་རེད། ང་ཡུ་ཊུབ་བཟོས་ཡོད་རེད། འོ་འདི་ཤི་ནི་སྐད་འཛོམས་དགོས་ལ་རོ། འདུག་སེ་ཐོབ་རྒྱག་ཧོབ་རྒྱག་བྱོས་བྱས་སོང་། རྒན་འདྲ་བོ་ཡིན་ན་ད་ཡུ་ཊུབ་བཟོས་ཁ་སང་འདི་སྔོན་ཉི་མ་ཁ་ཤས་སྔོན་གྱི་སྐད་ཆ་འདོན་སོང་། རེད། ཨ་ལས། འདི་རྒན་ཡུ་ཊུབ་བཟོས་ནས་ཡུན་རིང་པོ་ཕྱིན་མ་རེད། ཨ་ནི། རྒན་ཤིང་ད་ཐེ་ཐུག་ཡ་ང་གཉིས་ཐུག་ཡ་ཐེངས་མ་དང་པོ་རེད། ཨ་ལས། ར་ངོ་ཤེས་ཐེངས་མ་དང་པོ་རེད། ཨ་ལས། དེ་ནས་དེ་ལ་ང་ཚོ་ཉི་མ་ཁ་ཤས་བསྡད་སྤུ་གུ་དེ་དང་མཉམ་དུ་བྱས། ཨ་ནི་ཡུ་ཊུབ་བཟོ་མཁན་ཅིག་རེད་ལབ་སོང་། ཨ་ནི་ཡུ་ཊུབ་བཟོ་མཁན་ཡིན་པས་ལབ་པ་ཡིན་ལབ་སོང་། འདི་བཞིན་ད་ང་ཚོ་དེ་རིང་དེ་ཚང་མ་ངས་དེ་རིང་ས་ནི་ད་ཚང་མ་ཤེས་འདི་ར། རེད། རེད་རེད་ལགས། མེད་པ་ད་ཁ་ཤས་ཧ་གོ་མ་ ལ། ངས་སྔས་མ་ནས་བཏང་གི་ཡོད་པ་ངས་ཧ་གོ་ཡོད་རེད། ཨ་ལས་རེད། ཨ་ལས་རྒན་དང་པོ་གཞས་བཏང་དུས་ཡུ་ཊུབ་ནང་དག་ས་བཏང་ནས་བྱས་སོང་། སྔས་མ་ནས་གཞས་པ་ཆགས་ཡོད་རེད། དང་པོ་ནས་གཞས་བཏང་གི་ཡོད་རེད་པ་ཕྱི་ལོགས་ལ། ང་ ཨ་ཅག་ཊི་པར་ར། མ་རེད་མ་རེད་མ་རེད། ང་འདི་སྤྱིར་བཏང་ང་ཟློས་གར་དགེ་རྒན་རོ་ངོ་མ། ཨ་ལེ། ཟློས་གར་དགེ་རྒན་ཡོད་དུས་ཡང་ང་ཨེ་འདྲ་རེད་སྤུ་གུ་ལ་གཞས་བསླབ་བྱེད་རོ། མཚམས་རེ་དུས་ཆེན་ཁག་དེ་བ་ལ་ཡ་སྤུ་གུ་དེ་ཚོ་ལ་ད་དུས་ཆེན་ཁག་ལ་གཞས་འཁྲབ་གི་རོ། དེ་རེད། ང་རང་ཡང་སྡིངས་ཆ་ཁག་ལ་གཞས་བཏང་དཔེ་དགའ་བོ་ཡོད། སྤྱིར་བཏང་ཆུང་ཆུང་ནས་ད་ངེད་ཀྱི་ང་རང་འཛིན་གྲོགས་དེ་ཚོ་ཧ་གོ་རེད། སྡིངས་ཆ་ཁག་ལ་ལངས་ཡ་དགའ་རྒྱུ་བྱོས། ཅིག་དུས་ཆེན་འདུག་ལབ་ན་གཞས་འཁྲབ་དགོས་གཞས་བཏང་དགོས་ལབ་ཡ་ཅོ། རེད། སློབ་གྲྭ་སྐབས་སུ་ད་གཞས་འཁྲབ་དཔེ་དཔེ་དགའ་བོ་ཡོད། དམིགས་བསལ་རྒྱ་གར་གཞས་ཡིན་དེ་ཡ། འཁྲབ་དཔེ་ཡིན་དེ་དཔེ་དགའ་བོ། ཉི་མ་ང་ཚོ་CST་ལབ་དུས་ཙམ་པ་ལ་རྒྱ་གར་དགེ་རྒན་མང་པོ་བྱས། རྒྱ་གར་དུས་ཆེན་ཚང་མ་སྲུང་བརྩི་བྱེད་དགོས་རེད། 15 ཨོ་གསྟ་དང་26 ཇན་ཝ་རི་དང་མང་པོ་བྱས། དེ་གའི་ཚང་མ་ང་ཚོ་གི་ད་གཞས་འཁྲབ་དཔེ་དགའ་བོ་འདི་ཡ་ཡ་ཡ་ལས་རོ། ཨ་ནི་སློབ་གྲྭ་དགེ་རྒན་ཆགས་དུས་སྡིངས་ཆ་ཁག་ལ་གཞས་བཏང་ཡ་གི་དབྱིངས་སླེབས་སོང་། འདི་བཏང་བཏང་གཅིག་བཏང་གཉིས་བཏང་གཉིས་མ་ཡིན་ན་ང་ད་ང་ཚོ་ཀ་ཝར་སོང་ལབ་ཡོད་ད་བསྐྱར་ལེན་བྱེད་ཀྱི་ཡོད་གཞས། བོད་ནས་གཞས་བཏང་རྒྱུ་རེད། ང་ཚོ་བཙན་བྱོལ་ནང་ནས་གཞས་ད་སོ་སོ་ག་ས་ག་ས་གཞས་ཚང་མ་བསྐྱར་ལེན་བྱེད་བཏང་རོ། དེ་ནས་ག་ལེ་ག་ལེ་ཡང་སོ་སོ་ངོས་ནས་གཞས་གཅིག་བཟོ་ཡས་ཀྱི་དེ་འདྲའི་དབྱིངས་འགྲོ་ཞིག་སླེབས་རོ། རེད། གཞས་གཅིག་བཟོས་གཞས་གཉིས་བཟོས་གསུམ་བཟོས་ནས་འདྲ་འགྲོ་བྱེད་བྱེད་བྱེད་ནས་ཡ། དེ་ནས་ཡང་ཕར་ཚུར་སྐད་བཏང་གི་འདུག་ཁ་གཞས་བཏང་ག་ཡོང་རོགས་བྱེད། རེད་རེད་རེད། སྐད་བཏང་ཚུར་གཏོང་ཨ་ནི་འོ་འདི་བྱས་ནས་བྱེད་བཏང་ཡས་དེ་འོ་འདུག་ཆ་རེད། རེད་རེད། དེ་རྒན་ནི་ངས་མ་ནི་མཐོང་སོང་། ང་དེ་གཞས་དགའ་བོ་རེད་བ། བུ་ནི་དཔེ་ང་གཞས་དཔེ་དགའ་བོ་རེད། ཨ་ལེ། སྒྲ་སྙན་ཁོ་རང་གོང་ཆེན་པོ་ཞིག་ངས་མ་ཕ་ཡུལ་ལ་གཅིག་སླེབས་སོང་། ལམ་སང་ཁོ་རང་ང་དེ་དུས་རྒྱ་མི་སྒོར་མོ་200་མ་གཏོགས་མེད། ཨ་ལེ། གཅིག་ལ་གཡར་རོགས་ལབ། 100 ཐམ་པ་གཡར། 300 རེད། ཨ་ལེ། ཉོ། ཨ་བོ། ལམ་ཁའི་དེ་ཨ་མདོ་ཞིག་ཡོད་ད། དེ་གི་ཉི་མ་ཁ་ཤས་ཤིག་ལབ་སོང་། རྫོང་ཐོག་ལ། དེ་ནས་ང་ཡར་འགྲོ་ར། ནམ་ལངས་པ་དང་ཡར་ཙོག་ཙོག་བྱས་པ་དང་ལམ་སང་གདོང་རེད། ཨ་ལེ། ང་ནང་ལ་ཨ་ཅག་གི་ཞག་ཡོང་གི་རེད་སྲིང་མོ། སོ་སོ་དབྱིངས་ང་ལས་དཔེ་གཞས་དགའ་བོ་ཡོད་རེད། དེ་ནས་རྒན་གྱི་གཞས་བཏང་བ་དང་མཐོང་སོང་། ཡིན་ན་ཡང་རྗེས་སུ་གཙོ་བོ་གཅིག་རྒན་ཕ་རི་ལས་ཀ་ནས་ཅིག་ལས་ཀ་ཅིག་ལས་གནས་སུ་གྱུར་སོང་། དེ་དུས་རྒན་ཁྱོད་རང་གི་ཡུ་ཊུབ་ཅིག་བཟོས་སོང་། དེ་ཞེ་པོ་ཞིག་ཁྱབ་བསྒྲགས་འགྲོ་སོང་བོད་པའི་སྤྱི་ཚོགས། དེ་དུས་ངས་ཡང་ཅིག་མཐོང་སོང་། དེ་དུས་མི་ཚང་མས་དཔྱད་བརྗོད་ཞེ་པོ་བྱས་སོང་། དེ་མ་རེད། ད་དེ་སྐོར་སྐད་བཤད་མ་རེད། ད་དེ་སྐོར་སྐད་བཤད་ན་ཡང་ང་མིད་པ་ཁྲིད་ལ་ཡང་མིག་ཆུ་ཐོན་དེ། དེ་རེད་མི་ཤེས། ཡག་པོ་མི་འདུག་ད་དེ་རེད། ད་དེ་བཤད་ཤེས་པ་རེད། སྐད་ཆ་ཁ་ཤས་སོ་སོ་ལ་ཐག་ཉེ་བོ་ཡོད་རྒྱུ་དེ་ཚོ་ར་ཅིག་བཤད་ར། ལམ་སང་སེམས་པ་དང་འདི་ཞིག་ད་གཞས་དེ་ངེད་ཀྱི་ནང་ཐག་ཉེ་ཤོས་རོ་ར་ཡ། ལས་ཀ་བྱས་དང་སྤུ་གུ་ལ་དཔེ་འདི་ཚོ་ཡ། འདི་སྐོར་ལ་ནི་ང་གཅིག་ནི་ད་འོ་དེ་བྱ་རྒྱུ་ག་ལ་སྐད་ཆ་བཤད་ར། ཉི་མ་ཅིག་ཚང་མ་དྲན་པ་གསོས་ཅིག་བྱེད་ར་ཡ། ང་སེམས་པ་འདི་ཆགས་ཀྱི་འདུག་འོ་དེ་ད་རང་ཤ་ཤ་ར། འོ་རེད་གི་ལ། ཨ་ནི་འདི་འདྲ་བོ་བྱས་ད་ཁ་སང་འོ་རེད། ང་འདི་ཞིག་ལབ་དགོས་དྲན་སོང་། དེ་སྔོན་ལ་དགེ་འདུན་ར་སང་ང་སྐད་བཤད་ར། ལའོ། མཐའ་མ་དེ་ལ་གཞས་ཅིག་བཞག་ཡིན་པ། ཨ་ལེ་འོ་ཀོ་པི་རའིཊ་ཆགས་འདུག་འོ་དེ། ཀོ་པི་རའིཊ་ཆགས་སོང་། དེ་ཆ་ང་དེ་ད་ཧ་གོ་མ་ང་ཡུ་ཊུབ་དང་པོ་བཟོ་རྒྱུ་ར། རེད་རེད་རེད། རྒན་གཅིག་བསྟན་ཡིན་པ། ཁོ་གཅིག་ལྟ་ས་ཀོ་པི་རའིཊ་རག་ས་མཐའ་མ་དེ་ལ་སྒྲ་གཅིག་ལ་རག་ཤག་རེད། འོ་དེ་མི་ཡོང་ཟེར་ར། ང་གཞན་པ་དེ་འོག་ལ་པར་ཆུང་ཆུང་ཅིག་གཞན་པ་ཅིག་བཞག་ཡིན། སྒྲ་སྙན་ཡིན་གྱི་རེད། ང་དེ་ཡིན་གྱི་རེད། ཅིག་སོབ་དེ་ལ་ཡིན་པ། ངས་གཞས་མེད་པ་ཤ་དོ། ཁྱེད་རང་བཏང་གི་ད་སྒྲ་སྙན་ཡིན་ན་གཞས་མེད་རྒྱུ་ཅིག་སྐད་དེ་ རེད་ཤག་རེད་ཤག་ངེད་ཀྱི་ནང་མ་ནང་མ་ཐུ་ཤེས་བཏང་ཡོད་ར། རེད་རེད། ནང་མ་ཐུ་ཤེས་ར། འོ་དེ་གཞས་དེ་ཀོ་པི་རའིཊ་ཆགས་དོ། འོ་དེ་རེད་ཤག་ཨ་ནི་ད་གིན་ད་ཁོ་ཚེ་ཚེ་སྐད་ཡག་ཆེ་རེད། ད་ཆེ་མ་ད་ཟེར། ཡོད་མ་རེད། ཨ་ནི་ང་ལན་རྒྱག་མི་ཁ་ཤས་དྲི་བ་བཏང་སོང་། གཞས་མི་འདུག་གཞས་མི་འདུག་ལ་ས། ག་རེ་ཡིན་ན་གཞས་སྐད་མི་འདུག་ལ་ས། ང་ལན་རྒྱག་ཤེས་མ་སོང་ནི་ཤ་ཤ། ད་དེ་རིང་མཉམ་དེ་རིང་ལན་རྒྱག་ཤེས་པ་ད། རེད་རེད། ཀོ་པི་རའིཊ་ར་ང་དེ། ཀོ་པི་རའིཊ་རེད། གཞས་དེ་སྐད་མེད་རྒྱུ་བཟོ་དགོས་ཆགས་སོང་ཟེར་ར། ཡ། ད་རེད། ད་ཡུ་ཊུབ་བཟོས་ལ་ཡང་ང་ཚོ་དཀའ་ལས་ཅིག་དགོས་དུས། ཀོ་པི་རའིཊ་ལེན་ན་རོ་ཨ་ནི་ཡང་། ཚང་མ་ཆོས་ཆེ་བརྙན་ཐུང་གང་ཚ་འཕྲོ་བརླག་འགྲོ་གི་རེད་ཡ། འོ་ད་ང་ཚོ་དམིགས་བསལ་གྱི་ང་ཚོ་ད་ལྟ་དངུལ་ད་ལྟ་རག་འདི་གོ་ར་ཡུ་ཊུབ་ནས། ད་ངེད་ཀྱི་སྐར་མ་20་འགྲོ་ཅིག་བརྙན་ཐུང་བླུགས་པ་ཡིན་ན་འདི་ནང་ནས་སྐར་ཆ་3་4་ཅིག་སྒང་ལ་ཀོ་པི་རའིཊ་ཡོད་ན་རོ། སྐར་ཆ་5་འགྲོ་ཅིག་དྲུག་སྒང་ལ་ཀོ་པི་རའིཊ་ཡོད་ན་བརྙན་ཐུང་གང་ཚ་ལ་ནི་དངུལ་རག་མ་རེད། དེ་ག་ལ་བརྙན་ཐུང་ག་ཚོད་ཡག་པོ་ཡོད་ན་ཁོ་སྐར་ཆ་ཁ་ཤས་ཅིག་ཡོད་ར། སྐར་མ་1་2་དེ་གི་ཡོད་ར། དེ་ཆ་ཚང་བརྙན་ཐུང་འཕྲོ་བརླག་བཏང་ཞིག་རེད། ད་དེའི་དཀའ་ལས་ད་དེའི་སྒང་ལ་ང་ཚོ་ཀོ་པི་རའིཊ་ག་འདི་ཡོད་ག་འདི་ཡོད་མེད་མཚམས་རེ་བྲེལ་ལ་གི་ལ་ཅིག་བླུགས་ཤེས་ཀྱི་ར། ལྟོས་བྱས་ར་ད། ཁ་ཆུ་ཚོད་5་6་ཅིག་ལྟ་ཡ་རག་མོ་ད། དེ་གི་མི་གི་ལྟ་རྒྱུ་དེ་གི་ཚང་མ་ནི་ཡང་འཕྲོ་བརླག་རེད་ཡ། འོ་དེ་རྙོག་དྲ་ཅིག་འོ་འདི་ཡོད་རེད། ཨ་ནི་གཅིག་གསུང་ཡ་ཀུན་སྐྱིད་ལ། ཨ་ནི་ཀུན་སྐྱིད་ཡ་ཀུན་སྐྱིད་དྲི་བ། ཨ་ལས་རྒན་ཀུན་སྐྱིད་ལ་ཡིན་ན། ད་རྒན་གི་ཡུ་ཊུབ་ད་ངས་མང་པོ་ད་བལྟས་མེད་རེད་ཡ། ཁ་སང་སར་ཏིས་བལྟས་ཡིན་རེད་ཡ། རྒན་གི་གཞས་འཁྲབ་འཇོག་ཞིག་འདུག་ཨ། ཨ་ལས། ཁྱོད་རང་འཁྲབ་འཇོག་རེད་ཡ། འདུག་ཨ། འོ་ངས་དེ་མཐོང་སོང་། གཞན་པ་རྒན་འདུག་ཞིག་ཞིག་འཆམ་འཆམ་འགྲོ་འཇོག་ད་ད་ཡོད་རེད་བ། ད་མ་འོངས་པ་རྒན་ཁྱོད་རང་གི་ཡང་མུ་མཐུད་ནས་ག་རེ་ཟེར་ད་རང་འགྲོ་ཡ་ཡིན་སོ་ཡང་ཡུ་ཊུབ་གི་ཅིག་ཁ་ཕྱོགས་གཞན་པ་ཞིག་ཡོད་རེད་བ། དེ་ཁྱོད་རང་གི་ཡང་བཤད་སྙིང་མ་འགྲོ་ན་བཤད་དགོས་མ་རེད་ཟེར་ཡ་ཞིག་ཡོད་རེད། ཨ་ལས། དེ་ཡོད་ན་ང་ཚོ་སོང་སྟེ། བཟོ་སྟངས་ད་ག་རང་བཟོས་ཡིན་གྱི་ཅིག་གཞན་པ་འགྲོ་རྒྱུ་དང་། ཡང་ཡུ་ཊུབ་ནང་ཁྱེད་རང་གཞས་འཁྲབ་སྟངས་ཡག་པོ་ཤེས་ནས་ཡང་ལབ་ཡ་འདྲ་བ་སྤྱི་ཚོགས་ལ་ཕན་ཡོད། ཅིག་གཏོང་ཡ་ཡོད་རེད་བ། རྒན་འདྲ་ན་གཞས་བཏང་གི་ཡོད་རེད་བ། ཡང་ཅིག་ཡོད་རེད་བ། སོ་སོ་རྩལ་ག་རེ་ཡིན་ན་ཅིག་ཡོད་རེད་བ། ཨ་ལས། ང་སྤྱིར་བཏང་ནས་གཞས་ཡོད་ཡག་པོ་ཨེ་འདི་ད་ཡོད་མ་རེད། ད་ཡིན་ནའི་ཅིག་ད་གཞས་འཁྲབ་པ་དགའ་བོ་ཡོད་ཡང་ཡོད་ཨེ་འདི་ཡག་པོ་ད་མེད་ད། ཡིན་ནའི་སྦྱང་ཡ་འགྲོ་ཡ་གཞས་འཁྲབ་པ་རྒྱ་གར་གཞས་བོད་གཞས་ག་ཡིན་ནའི་འཁྲབ་པ་དགའ་བོ་ཡོད་ད། ཡ་ཡ། ད་རྗེས་མ་ད་བོད་གཞས་ད་ ད་ལྟ་དེར་དེ་ར་ད་འོ་དེ་ད་བོད་གཞས་ལ་དབྱིངས་མང་ང་སླེབས་ད། ད་ཆུ་ལོ་འོ་དེ་ང་བྱེད། ངས་ཁ་ཐོག་འཛིན་གྲྭའི་ཕྲུ་གུ་ནོར་སོང་ད་དངོས་གནས། ཁ་པར་ཁྱེར་འདུག་ཨ། ཨོའི་ག་རེ་ཁྱོད་ཁ་པར་ཕར་བཞག་སོང་ལོ་རེ། ཨོ་དེ་ང་ལ་འགྲོ་དངོས་གནས་ཞུས་ད། དེ་ནས་ཕར་བལྟས་ཡིན་པ་ཅིག་སློབ་གྲྭའི་ཕྲུ་གུ་ཤར་མོན་ད། ཞིག་དགེ་རྒན་གྱི་མཉམ་འགྲོ་ཞིག་འགྲོ་འདུག་ཨ། དེ་ནས་ངས་སྐད་ཆ་དྲིས་དངོས་གནས་རེད། དངོས་གནས་འཛིན་གྲྭའི་ཕྲུ་གུ་འོ་དེ་དེ་ལ་སླེབས་ར་ཏིས་ཅིག་འོ་དེ་ཡག་པོ་ང་རང་ཡག་པོ་ཆགས་སོང་ད། བོད་གཞས་ལ་ཏིས་དོ་སྣང་སླེབས་བྱུང་། འོ་དེ་ང་ཨ་ཅག་གཞས་ལ་པེ་རེ་རྟག་པར་འགྲོ་གི་ཡ་ཡ། རེད་རེད། པེ་རེ་གང་ཚ་འགྲོ་དེ་ཡ། འོ་དེ་བོད་གཞས་ལ་དོ་སྣང་སླེབས་ད་ང་རྗེས་མ་ང་རང་ད་དེ་ནས་མར་འགྲོ་ཚར་བའི་རྗེས་ལ་པེ་ནི་ད་ཡ། ཁ་ལེ་རེད། ཀོན་ཊི་ནིའུ། མུ་མཐུད་ནས། མུ་མཐུད་ནས་མུ་མཐུད་ནས་ད་ང་ཚོ་ཁ་ལེ་རེད་བོད་གཞས་ལ་ཏིས་དོ་སྣང་སྤྲད་འགྲོ་ཡ། རེད་རེད། འགྲོ་བྱས་ད་ཨ་ནི་ད་གཞས་འགྲོ་ད་ཁ་ལེ་རེད་ང་མི་ད་ཨ་ནི་འགྲོ་ང་ཁ་ལེ་རེད། བོད་པ་ད་གཞས་བཏང་མཁན་འདུག་ད་ལྟ། རེད་རེད། ཨེ་འདྲ་འགྲོ་ག་ཅིག་ན་རྫུན་ཉོ་དུས་འདུག་ད་ར། ཡིན་ནའི་པི་ནའི་ཁ་ལེ་རེད། ཡང་དེང་སང་གཞས་གང་ཚ་ད་ཅིག་ང་ཚོ་ཨེ་འདྲ་བོད་གཞས་བེད་ཁོ་རང་དེ་དབྱིན་ཇི་ད་ཚང་མ་མཉམ་དུ་བཏང་ཤེས་ད་ཡ། རེད་རེད། ཨ་ནི་ད་འོ་དེ་ཨེ་འདྲ་འགྲོ་ཆ་ཡི་ད་འོ་ཨེ་འདྲ་འགྲོ་ལ་རྫུན་ཉོ་དུས་མི་ད་ང་བེད་ཁོ་རང་གལ་སྲིད་ཅིག་རྫུན་ན་ཕྱུ་པ་རང་གྱོན་ནས་ཡ་ཅིག་ཨེ་འདྲ་འགྲོ་ན་རྫུན་ཉོ་དུས་ད་བོད་གཞས་གཙང་མ་གཙང་རྐྱང་འགྲོ་ཡ། ཨེ་འདྲ་འགྲོ་ན་ད་རྫུན་ཉོ་དུས་ད། ཡོད་ན་སྐད་བཏང་རོགས། ཉི་མ་ཉི་མ་འདི་ཡོད་རེད། ཉི་མ་Tibet Got Talent། ཁྱོད་རང་གཞས་བཏང་གི་ཡོད་རེད་པས། བཏང་གི་མ་རེད། བཏང་མཁན་མི་གཞན་པ་ཞིག་འོ་ད་སོ་སོ་རོལ་ལེན་གི་ད་ད་འདི་ན་ཨ་ནི་དོ་ཨ་ནི་དོ། རྒན་དེ་ར་བ་ཟེར་ཁྱེད་ཞིག་བཟོ་བ་ཡིན་ན། སྐད་བཏང་ང་སྐད་ཁ་ཐུག་ཁ་ཐུག་རེད་རེད་རེད། ད་ང་ཚོ་གི་ཡང་མི་གཞན་པ་ཞིག་གཞས་བཏང་རོགས་ལབ་པ་ན་དེ་དུས་ཁྲམ་གི་དེ་འདྲ་ཞིག་ཡིན་ད། ཡ་རེད། ད་གོ་སུས་གོ་སུས་ད་ཡ་ཆེ་མ་ཆེ་ད་མཇུག་མ་གཞས་གསར་པ་བཟོས་དུས་བསམ་བློ་ལ། ང་སྐད་བཏང་ལ་སྐད་བཏང་ལ་ལ་ཡ་དེ་རེད་ཤག་ཨོ་ཨེ་འདྲ་འགྲོ་ན་རྫུན་ཉོ་དུས་དེ་ང་རང་ཡི་ར། སོ་སོའི་ཅིག་ཤེས་ཀྱི་ར་ད་ཡང་། འོ་དེ་གསར་པ་འགྲོ་ཨེ་འགྲོ་བྱེད་ངེས་དུས་དེ་ཨ་ནི་ཅིག་ད་ང་ད་མི་ཡུལ་འདི་ཡོད་ད་ང་ཆུང་ཆུང་ང་ད་བོད་ནས་སླེབས་རྒྱུ་རེད། ཡིན་ནའི་མི་མང་པོ་ཡིས་ང་གཞིས་ཆགས་འགྲོ་རེད་བསམ་གྱི་ཡོད་ཟེར་ད་ཡ། ཨ་ནི་བོད་ནས་རྒྱུ་རེད། ང་ད་ཆུང་ཆུང་ནས་སླེབས་ར་ཡ། ཨ་ནི་ད་རྒྱ་གར་ལ་འཚར་ལོངས་བྱེད་དུས་ད་ཨ་འདྲ་འགྲོ་བོད་ག་ཅིག་ད་སྒྲ་གདངས་ཡིན་ནའི་རེད། གདོང་པ་ཡིན་ནའི་རེད། པུ་ར་མེད་པ་ཆགས་ཡི་ད་ད། རེད་རེད་རེད། འོ་དེ་མི་མང་པོ་ང་རྒྱ་གར་ནས་རང་ཡིན་ཙང་བོད་ནས་ཡིན་ལབ་ན་ཡིད་ཆེས་མི་འདུག་ར། འོ་དེ་ད་ད་ག་འདྲས་ཡིན་མེད་འགྲོ་ཡ་ཅིག་ཨ་འདྲ་ང་རང་ཅིག་ད་འཚར་ལོངས་བྱེད་སྟངས་འགྲོ་ཡོད་ར། ད་ལོ་རྒྱུས་འགྲོ་ཡོད་ར། ཆུང་ཆུང་གི་ལོ་རྒྱུས་ཤིག་ཨ་འདྲ་ད་ད་ད་བཤད་ག་ཅིག་ད་རེ་ལྡི་འགྲོ་མེད་ད་ར། ཡིན་ནའི་བས་ད་མ་འོངས་པ་ཅིག་བཤད་འོ་ཙང་ག་ཡིན་ན་ང་རང་འཚར་ལོངས་བྱེད་སྟངས་འགྲོ་ཡིན་ན་ང་ད་བསམ་བློ་བཏང་ན་མི་མང་པོ་ལ་ཅིག་ཕན་ཐོགས་ཡི་རེད་འགྲོ་བསམ་གྱི་འདུག་ཡ། ཡ་ཡ་ཡ། རེད་ད་ཅི། འོ་དེ་ཡི་ད་ང་རང་ཅིག་ད་འོ་ད་གྲ་སྒྲིག་འགྲོ་ཅིག་ཆགས་དུས་ད་ར་ནི་སོ་སོ་རྐང་པ་ཅིག་ད་ད་ང་ད་གཞི་ནས་ར་ད་ང་ད་ད་མཐོ་རིམ་ཚང་མ་ཐོན་ཚར་སོང་ར་ད། འོ་དེ་བེད་ཚ་སོ་སོ་བེད་རྐང་པ་ལངས་རྒྱུ་ཡིན་དུས་ཨེ་འདི་བཤད་ག་ཅིག་འདི་འགྲོ་མི་འདུག་ད། ད་རྗེས་མ་ཅིག་ལངས་ཚར་ན་ད་ར་ཨ་ནི་ང་ཨེ་འདི་འགྲོ་ཅིག་བཤད་ཐུབ་ན་ཨ་ནི་མི་མང་པོ་ལ་ཕན་ཐོགས་ཡི་རེད་འགྲོ་བསམ་གྱི་འདུག་ང་འོ་འདི་སྒང་ལ་འོ་བརྙན་ཐུང་ཅིག་ད་ང་རང་ཉི་མ་ནས་བཟོ་འདོད་པ་ཡོད་ད་ཡ། རེད་རེད་རེད། ཨ་ནི་འོ་དེ་ད་ཨེ་འདི་འགྲོ་ཅིག་བཟོ་དགོས་འགྲོ་བསམ་འདོད་ད། ཡ། ཨ་ནི་ད་ལྟ་འདི་འཕྲོས་ནས་འདི་བཤད་ན་དྲན། ད་ཁྱེད་རང་ད་གཞས་འདྲ་བོ་འཁྲབ་ཡ་དང་གཞས་བཟོ་ཡ་དེ་བསམ་དུས་ཙམ་ནས་གཞན་ལ་ཕན་ན་བསམ་ནས་ལབ་སོང་། འདི་ང་ཚོ་བོད་པ་དཔེ་གལ་ཆེན་པོ་རེད་དྲན་འདུག་ང་སྤུ་གུ་གཞན་པ་ཁ་ཤས་ཡོད། ང་དགེ་ཕྲུག་ཁ་ཤས་ཁོ་ཚོས་ཁོས་ཀྱི་ཡི་གེ་ཀློག་གི་རེད་ཟེར་ལབ་པ། ཡི་གེ་ཀློག་ཚར་ནས་མཐའ་མ་དེ་ལ་ཁོས་ཚང་མ་ལ་སྙིང་པོ་ཡོང་བ་ཤེས་རོགས། ཚང་མ་ལ་སྐྱིད་པོ་ཡོང་བ་ཤེས་ལ་བྱེད་རོགས། འདི་ག་རེ་མཚོན་གྱི་ཡོད་རེད་ལབ་ན་ཁོ་རང་གིས་དཀའ་ལས་བརྒྱབ་ནས་ཀློག་ཡ་ཡིན་ན་རེད། གཞས་འཁྲབ་ཡ་ཡིན་ན་འདི་གིས་ཕར་ཕྱོགས་མི་འདི་ད་སྐྱིད་པོ་བྱུང་ན་ཡག་པོ་བྱུང་ན་བསམ་ནས་བྱེད་དགོས་ར། དེ་དངོས་གནས་བསམ་བློ་བཏང་ན་ཆོས་ཡག་པོ་ཆགས་ཀྱི་རེད་དྲན། ངས་ག་རེ་བྱས་ང་ཚོ་ནམ་རྒྱུན་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན་ལས་བྱས། དངོས་གནས་འདི་ཀུན་སློང་གི་ཐོག་ནས་ཡག་པོ་ཆགས་ཀྱི་རེད་དྲན་ཡ། འོ་འདི་འདྲ་ཞིག་རེད། ཡ། ཡག་པོ། ད་ང་ཚོ་ཆུ་ཚོད་ཆགས་ད་ད་ང་ཚོ། ཨ་ནི་འདི་འདྲ་བོ་བྱེད་དགོས་མ་རེད། ཆུ་ཚོད་11། ད་ང་ཚོ་ད་ལྟ་བརྙན་ཐུང་ལེན་དེ་ཆུ་ཚོད་10པ་རྗེས་ནས་མ་གཞི་ལེན་ཡོད་མ་རེད། དགོང་དག་གང་ཡིན་ཟེར་ན་སྤུ་གུ་ཚོ་ཉལ་ཚར་ནས་མ་གཏོགས་ཡ། ད་ང་ཚོ་དེ་དབྱར་དུས་སློབ་གྲྭ་ལ་ཞོགས་ཀས་ཆུ་ཚོད་ད་ཁོང་ཚོ་7པ་ནས་ཡར་ལངས་དགོས་ར། རེད་རེད་རེད། 7པ་ནས་ཕྱིན་ནས་ད་བྲེལ་བ་འཚུབ་འཚུབ་འགྲོ་རེད། ཅིག་བྱེད་སྒོ་ཁག་བྱེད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 ་ནས་ར། རྒན་ཚང་སྐོར་ར་རྒྱག་རྒན་ལགས་ཚོ་བར་གསེང་ལ་ཡ་གཙང་མ་དེ་བྱེད་བྱེད་ནས་ར། འོ་དེ་ཆུ་ནས་ཆུ་ཚོད་10པ་དེ་བ་ལ་ཏོག་ཙམ་ད་འཇམ་ཐིང་ཆགས་ཀྱི་འདུག་ར། ཚང་མ་ཉལ་ག་འགྲོ་ར། ཡ། དགུ་ཡི་སྤྱི་བཏང་9 དང་ཕྱེད་ཀ་རེད། ད་ཡིན་ནའི་ཡང་ཉལ་ག་འགྲོ་དུས་9 དང་སྐར་མ་40 ར། 45 ལ། 45། དེ་ནས་ཡང་འགོར་གི་འདུག་ཏོག་ཙམ། ཨ་དེ་ཡིན་ནའི་ང་ཚོ་10པ་ཡོད་ནི་ར་འགོ་ཚུགས་ད་11 ཟིན་འགྲོ་འགྲོ་བྱེད་ཀྱི་འདུག་ད་དུས་ཚོད་ཏག་ཏག་འགྲོ་བྱེད་ར། ད་དེ་འདྲའི་འགྲོ་བྱེད་ནི་ཤག་མ་རེད། རེ་བ་ཞིག་ཞུས་ན་འགྲིག་ཡ་ད་གི་ཨ་ཡ། ཡིན་ད་ཡིན། ན་ཡིན། ད་ཡུ་ཊུབ་བཟོ་མཁན་ཚང་མ་དང་ལྷག་པར་དུ་རྒན་རྣམ་པ་གཉིས་ལ་རེ་བ་ཞིག་ཟེར་མ་ལ་ཡིན། ད་ངེད་ཀྱི་བསམ་མནོ་ཞིག་འདིར་འཁོར་འཁོར་རེད། ང་ཚོ་ད་ལྟ་བོད་པའི་གི་གནས་སྟངས་འདྲ་བོ་ཞིག་བྱས་པ་ན་ཏོག་ཙམ་ཞིག་ བོད་པའི་གི་དོན་དག་ཞིག་ཡོད་ར། ཁྱོད་རང་གཉིས་ཨིན་ཇི་མཁྱེན་གི་ཡོད་ར། ང་འུ་ཐུག་ནས་ཅིག་བཟོ་རེད། ད་ཁྱོད་རང་གཉིས་ཀྱིས་མཐོང་མ་རེད། འུ་ཐུག་ནས་ཟེར་གི་ར། ངས་སྔས་མ་རྒྱ་མི་གི་ད་ལྟ་ཤིས་ཙང་དང་ཊི་བེ་ཊན་བསྒྱུར་འགྲོ་གི་ཡོད་ར། དེ་ངས་འུ་ཐུག་ནས་ངས་ཨིན་ཇི་ཤེས་ད་ཤེས་མ་བྲིས་ནས་སྐྱོར་ནས་ཅིག་བཟོ་བར་ད། ད་འུ་ཐུག་ལས་ཀ་རེད་བ། ད་ཁྱོད་རང་གཉིས་ཨིན་ཇི་ཤེས་རེད་བ། ད་རྒྱུན་ལྡན་ད་ཟེར་གི་མེད། ད་ཁོ་རྒྱུན་ལྡན་ད་ཁོ་ཆབ་སྲིད་ནང་འཛུལ་མ་ལོགས་ཀ་རེད་བ། ངའི་བསམ་ཚུལ་འདྲ་བོ་རེད་བ། ལྷག་པར་དུ་ད་ངས་འདི་བརྒྱུད་ལས་ཡང་ཡུ་ཊུབ་བཏང་གི་ཡོད་ན་ཡུ་ཊུབ་བཟོ་མཁན་དེ་ཚོ་ད་ལྷག་པར་སོ་སོ་དགའ་ཕྱོགས་ད་ག་རེ་འགྲིག་རེད། ཡིན་ན་དེ་འདྲས་བྱུང་ཐུབ་པ་ཡིན་ན་བསམ་གོ་ར། ད་ང་རང་གི་བལྟས་པ་ཡིན་ན། དེ་ག་རེ་ཟེར་ན་བོད་དོན་དེ་འདྲའི་ཨིན་ཇིའི་ཐོག་ལ་འགྲེལ་བཤད་བརྒྱབ་ན་མི་གཅིག་མ་གཏོགས་བཏང་མཁན་མེད་ན་མི་གཉིས་མ་གཏོགས་བཏང་མཁན་མེད་ན་མེད་རེད་བ། དེ་ཕན་ཐོགས་འདུག་བ། ཕྱོགས་གཅིག་ལ་བྱས་པ་ན་ད་ག་རེ་ཟེར་ན་ང་ཚོ་གི་ཡུ་ཊུབ་བཟོ་མཁན་དེ་ད་ཡག་གི་ཕྱོགས་ལ་འགྲོ་ཡ་དང་ད་སྣང་བ་སྐྱིད་པོ་གི་ཕྱོགས་ལ་འགྲོ་ཡ་ད་གལ་ཆེན་པོ་རེད་བ། དེ་བྱེད་དུས་ཡང་ཁོ་མི་དེ་ཚོ་གི་ཨ་ནི་རྒན་ཁོང་རྣམ་པ་ནི་དཔེ་ག་རེ་ཟེར་ན་ཁོ་བོད་གི་རིག་གནས་ད་ཁོ་སྣང་བ་སྐྱིད་པོ་ད་ད་རྐྱང་རྐྱང་མ་གཏོགས་སྤྱི་ཚོགས་ལ་གནོད་པའི་ལས་ཀ་ཁྱོན་ལས་ཡོད་མ་རེད་བ། ད་དེ་ཚོ་ལ་རྒྱབ་སྐྱོར་གལ་ཆེན་པོ་རེད་འདུག་བ། ལྷག་པར་དུ་རྒན་གི་ད་ནང་མཁས་པ་དེ་ཚོ་སྐད་ཆ་དྲིས་དུས་དཔེ་ཕན་ཐོགས་འདུག་རྒན་ཐམ་གྱིས་དྲིས་རེད་ར། དེ་ནི་རྒན་བློ་བཟང་རྒྱལ་མཚན་དྲིས་དུས་མང་པོ་དྲིས་རེད། ད་དེ་ཚོ་ང་ཚོ་བལྟས་དུས་དཔེ་ཕན་ཐོགས་འདུག་བ། ད་དུང་མུ་མཐུད་ནས་ཕན་ཐོགས་འདུག་བ། ད་ཕན་ཐོགས་ཡོང་མགྱོགས་དེ་ཚོ་ང་ཚོ་བཟང་ཕྱོགས་ལ་ཁྲིད་པ་ན་དཔེ་ཡག་པོ་འདུག་བ། དེ་ཡང་གཟིགས་མཁན་དེ་ཚོ་ལ་ཡང་གི་ད་ཤེས་དགོས་བསམ་སོང་། ལགས་སོ། ཐུགས་རྗེ་གནང་། ལགས་སོ། ད་ང་ཚོ་དུས་ཚོད་རྐྱེན་དེ་བྱས་རྫོགས་ས་མ་རེད་སྐད་ཆ། སྐད་ཆ་རྫོགས་ས་མ་རེད། སྐད་ཆ་སྙན་པོ་བྱུང་ན་ཁྱེད་ནང་བསྐྱོད་རོགས་གནང་། ཡང་ང་ཚོ་དགོང་གཅིག་འཛོམས་དགོས་ད། རྗེས་མ་དུས་ཚོད་རག་ན་ར། རེད་རེད། ལགས་སོ། ཨོ་ཡ། ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་། ལགས་སོ། ཨོ་ཡ། ཐུགས་རྗེ།